དེ་ངས་ལུས་རྩལ་ས་གནས་ཀྱི་ཚབ་ཞུས་བྱས་སྐྱབས་རྗེ་ཟུར་མང་ག་བ་རིན་པོ་ཆེ་མཆོག་ལ་ཡང་མི་མང་ཚང་མའི་ཚབ་ཞུས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་རེས་དེ་དངོས་གནས་ང་རང་ཚོ་ལུས་རྩལ་ས་གནས་མི་མང་ཚོ་རིན་པོ་ཆེ་མཆོག་གི་ཨ་ནི་ནང་ཆོས་ངོ་སྤྲོད་གསན་ཡག་རག་པ་དེ་ང་རང་ཚོ་བསོད་ནམས་རང་རེད་བ། དེ་ཡིན་དུས་ཨ་ནི་རྣམ་པ་ཚང་མས་ཨ་ནི་བཀའ་སློབ་ཡག་པོ་ཅིག་གསན་ནས་དངོས་གནས་སོ་སོ་དུས་རྒྱུན་ནས་ཁ་སང་གསལ་བསྒྲགས་ཞུས་ཚར་བ་ཡིན་འདུག་བ། ཅིག་སོ་སོ་ད་རིང་གི་བརྗོད་གཞི་དང་འབྲེལ་བ་མེད་པ་ཡིན་ན་ཡང་ནང་ཆོས་དང་འབྲེལ་བ་ཡོད་མགྱོགས་ཀྱི་ཨ་ནི་དྲི་བ་དང་འདི་འདྲ་ཡོད་སོང་ན། སྔོན་ནས་གྲ་སྒྲིག་ཡག་པོ་གནང་ནས་དེ་དུས་ཡང་སྐྱེ་མཚམས་འདི་ལ་དུས་ཚོད་འཕྲོ་བརླག་མང་པོ་བཏང་མ་དགོས་པའི་ཐོག་ནས་ཨ་ནི་དྲི་བ་དང་འདི་འདྲ་གནང་རོགས་གནང་ཞེས་ཞུ་གི་ཡིན། ཨ་ནི་སྐྱབས་རྗེ་ཟུར་མང་ག་བ་རིན་པོ་ཆེ་མཆོག་གི་ཨ་ནི་མཛད་རྣམ་མདོར་བསྡུས་ཅིག་ཨ་ནི་ད་ལྟ་རིན་པོ་ཆེ་མཆོག་གི་ཨ་ནི་ཞབས་སོར་མཆོག་ལ་ཡང་ཨ་ནི་ངོ་སྤྲོད་གནང་རོགས་གནང་ཞེས་གུས་སྐུལ་ཞུ་གི་ཡིན། ང་རྩེ་བ་བོད་རིགས་སྤུན་ཟླ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་ནས་ཚོགས་གཙོ་ལགས་ཀྱིས་ད་སྐྱབས་རྗེ་ཟུར་མང་ག་བ་རིན་པོ་ཆེ་མཆོག་གི་ལོ་རྒྱུས་མདོར་བསྡུས་ཅིག་སྙན་སྒྲོན་ཞུ་རོགས་གསུང་གི་འདུག་དེ་ངས་ད་ཤེས་ཤེས་ཅིག་ཞུ་ཡ་ཡིན། དེ་ནས་རིན་པོ་ཆེ་མཆོག་ནི་དེ་ནས་ཟུར་མང་བཀའ་བརྒྱུད། དེ་ནས་ཟུར་མང་རྣམ་རྒྱལ་རྩེ་མཛོད་ཀྱི་བདག་དེ་དགོན་པ་དེ་བསྟན་པའི་བདག་པོ་རེད། ད་གཙོ་བོ་དེ་དང་དེའི་ཡན་ལག་ཏུ་གྱུར་པ་དེ་ནས་ཟུར་མང་རྡོ་དགོན་བདུད་རྩི་དགོན་གཙོ་བོར་གྱུར་པ་ད་དགོན་ཁག་13་14་དེ་ག་ཙམ་ཞིག་ཡོད་རེད། དེ་ནས་ད་དེ་དགོན་པ་ད་ནི་བསྟན་པའི་བདག་པོ་དེ་འདྲ་རེད། དེ་ནས་ད་ཐོག་མར་ད་རིན་པོ་ཆེ་མཆོག་གི་ལོ་རྒྱུས་ཞུ་བ་ལ་དེ་ནས་ཟུར་མང་བཀའ་བརྒྱུད་མཛོད་ཀྱི་དེ་ད་ག་འདྲ་ཅིག་རེད་ཟེར་ན། དེ་ནས་སྔོན་དེ་ནས་རྒྱ་གར་གྱི་ཡུལ་ན་དེ་ནས་ཏེ་ལོ་པ། དེ་ནས་གྲུབ་ཐོབ་ཆེན་པོ་ཏེ་ལོ་པ་ཅིག་དེ་ནས་ཡོངས་སུ་གྲགས་པ་དེ་ཉིད་དེ་ནས་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་དུ་ཕེབས་ནས། དེ་ནས་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་ནས་སྙན་བརྒྱུད་ནོར་བུ་རྣམ་གསུམ་རྫོགས་ནས་དེ་ནས་ཐུན་མོང་མ་ཡིན་པའི་དེ་ནས་མཁའ་འགྲོ་རྣམས་ཀྱི་གསང་བའི་མན་ངག་དེ་འདྲ་ཅིག་དེ་ནས་ནུབ་ཕྱོགས་ཨོ་རྒྱན་གྱི་ཡུལ་ནས་ཚུར་རྒྱ་གར་ལ་བསྣམས་ནས། དེ་ནས་དེ་ཁོང་རང་རང་གིས་ད་ཉམས་སུ་བསྟར། དེ་ནས་གྲུབ་པ་ཐོབ། དེ་ནས་དེ་གི་དེ་ནས་པཎ་ཆེན་ནཱ་རོ་པ་ལ་གནང་། དེ་ནས་ནཱ་རོ་པ་གིས་དེ་ཆིག་བརྒྱུད་མཛད་ནས་རོ། ཆིག་བརྒྱུད་ཀྱི་རྒྱས་བཏབ་ནས་དེ་ནས་ད་མར་པ་ལོ་ཙཱ་ལ་གནང་། དེ་ནས་ད་མར་པ་ལོ་ཙཱ་ནས་འགོ་བཟུང་སྟེ། དེ་ནས་མར་པ་གིས་མི་ལ་ལ་ག་རེ་སྐབས་དེ་ལ་གསུངས་ཡོད་རེད་ཟེར་ན། ད་འདི་བརྒྱུད་པ་དེ་ད་ཐུན་མོང་མ་ཡིན་པའི་དེ་འདྲའི་ཏེ་ལོ་པ་ནས་བརྒྱུད་ནས་ཀྱི་མཁའ་འགྲོ་སྙན་བརྒྱུད་ཀྱི་སྡོམ་པ་རེད། དེ་ནས་བརྒྱུད་པ་13་གྱི་བར་དུ་དེ་ཆིག་བརྒྱུད་ཀྱི་རྒྱས་བཏབ་སྟེ། དེ་ནས་ད་རུང་བའི་སྐོར་ལས་རེད་གསུངས་ནས་དེ་ནས་སྡོམ་པ་ལྟར་དུ་དེ་ནས་མི་ལ་རས་པ་གིས་སྒམ་པོ་པ་ལ་གནང་། སྒམ་པོ་པས་ཀརྨ་པ་དུས་གསུམ་མཁྱེན་པ། དེ་ནས་འགྲོ་མགོན་རས་པ་ཆེན་པོ། རྒྱལ་སྲས་སྤོམ་མདའ་པ། གྲུབ་ཆེན་ཀརྨ་པ། མཁས་གྲུབ་ཨོ་རྒྱན་པ། སུམ་པ་རང་བྱུང་རྡོ་རྗེ། རྒྱལ་བ་གཡུང་སྟོན་པ། ཆོས་ཀྱི་གྲགས་པ། མཁའ་སྤྱོད་དབང་པོ། མཁའ་སྤྱོད་དབང་པོ་གིས་དེ་ནས་ཆོས་རྗེ་དེ་བཞིན་གཤེགས་པ། ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་ལ་གནང་། དེ་ནས་ལྔ་པ་དེ་བཞིན་གཤེགས་པ་གིས་དེ་ནས་དྲུང་མ་སྲིང་བློ་གྲོས་རིན་ཆེན་ལ་ད་གྲོགས་པོ་ནས་གནང་། དེ་དྲུང་མ་སྲིང་བློ་གྲོས་རིན་ཆེན་ཤོད་འདུག་གི་དེ་ཁོང་གྲུབ་ཆེན་ཏེ་ལོ་པའི་རྣམ་འཕྲུལ། དེ་ནས་མཁའ་འགྲོ་སྙན་བརྒྱུད་ཀྱི་བརྒྱུད་པ་དེ་འཇིག་རྟེན་མི་ཡུལ་དུ་ཁྱབ་པར་མཛད་ནས་ཆེད་དུ་བསམ་བཞིན་དུ་སྐྱེ་བ་བཞེས་ནས་དེ་འདྲ་སྤྲུལ་པའི་སྐུ་ཅིག་རེད་འདུག་ལེ་རེད། དེ་ནས་ད་དྲུང་མ་སྲིང་བློ་གྲོས་རིན་པོ་ཆེ་དེ་གར་དབང་རིན་པོ་ཆེ་སྐུ་ཕྲེང་དང་པོ་རེད་ཀྱི་ཡོད་རེད། དེ་ནས་སྐབས་དེ་ལ་ཀརྨ་པ་ལྔ་པ་དེ་བཞིན་གཤེགས་པས་དྲུང་མ་སྲིང་ལ་བརྒྱུད་པ་དེ་གནང་ནས། དེ་ནས་ད་ཟུར་མང་རྣམ་རྒྱལ་རྩེ་མཛོད་ཀྱི་དེ་ནས་དགོན་པ་དེ་གསར་དུ་བཏབ་ནས། དེ་ནས་འགོ་བཟུང་སྟེ་དེ་ནས་ཟུར་མང་བཀའ་བརྒྱུད་ཞེས་ཡོངས་སུ་གྲགས་པའི་དེ་ནས་ད་དེ་འདྲ་བརྒྱུད་པ་ཅིག་ཆགས་ཡོད་རེད། དེ་ནས་འགོ་བཟུང་སྟེ་དེ་ནས་ད་ལྟ་བར་དུ་ལ་ད་ཟུར་མང་གར་དབང་རིན་པོ་ཆེ་ད་དྲུང་མ་སྲིང་སྐུ་ཕྲེང་དང་པོ་ནས་བརྩི་ཡོང་དུས། ད་ད་ལྟ་གར་དབང་རིན་པོ་ཆེ་འདི་བ་སྐུ་ཕྲེང་12་པ་ཆགས་བསྡད་ཡོད་རེད། དེ་ནས་སྤྱིར་བཏང་དེ་ཟུར་མང་དགོན་པའི་ད་དགོན་པ་དེ་ཕྱག་བཏབ་ནས་ད་ལྟ་བར་དུ་ཕལ་ཆེར་ལོ་600་ད་དེ་ག་ཚོད་ཡས་མས་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་གར་དབང་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་དུས་སུ་སྐུ་ཕྲེང་དང་པོ་དེ་དྲུང་མ་སྲིང་ དེ་ནས་གྲོངས་མ་ཟེར་ནས་ད་སྐུ་རྒྱུད་རིམ་པར་སོང་ནས་དེ་ནས་དྭགས་པོ་ལ་ཕེབས་ནས་ད་སྐུ་ཕྲེང་ལྔ་པ་དེ་བ་དེ་གར་དབང་ཆོས་སྐྱོང་བསྟན་གར་དབང་བསྟན་པ་རྣམ་རྒྱལ་ཞུ་གི་ཡོད་རེད། དེ་དུས་སུ་དེ་ནས་ད་ཟུར་མང་བལ་ཧོས་བཟོ་ནས་དེ་ནས་བལ་ཧོས་ཀྱི་མཚན་གསོལ་ནས་དེ་ནས་བཟུང་སྟེ། དེ་ནས་ད་གར་དབང་རིན་པོ་ཆེ་དེ་སྤྱི་དང་ཟུར་མང་དགོན་པའི་བསྟན་པའི་བདག་པོ་ཡིན་པ་དང་དེ་ནས་ཟུར་མང་བལ་ཧོས་ད་དེ་འདྲ་ཆོས་སྲིད་གཉིས་ཀྱི་ད་དབུ་ཁྲིད་འདྲ་བོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནས་སྔོན་མ་དེ་ནས་རིག་འཛིན་ཚེ་དབང་ནོར་བུ་ཞུ་ནས་དེ་ནས་མཁས་གྲུབ་གཉིས་ལྡན་གྱི་བླ་མ་རྩ་ཆེན་པོ་ཅིག་ཡོད་རེད། དེ་ནས་ཁོང་གིས་དེ་ནས་གཏེར་ནས་བཏོན་བཞག་གི་དེ་འདྲ་གཏེར་ཡིག་ནང་ལ་ཡང་དེ་ནས་གུ་རུ་རིན་པོ་ཆེ་གིས་དེ་ལུང་བསྟན་ནས་རོ་ག་རེ་གསུངས་ཡོད་རེད་ཟེར་ན། ཕ་ཡུལ་གྲུབ་ཐོབ་ཆེན་པོ་ཨོ་རྒྱན་པ། ཕ་ཡུལ་གྲུབ་ཐོབ་ཆེན་པོ་འབུར་བ་པ། བོད་ཡུལ་བརྟུལ་ཞུགས་སྤྱོད་པ་ཨོ་རྒྱན་མཚན། དབྱེར་མེད་རྡོ་རྗེ་མཆོག་སྤྲུལ་གར་གྱི་དབང་གསུངས་ནས་དེ་ནས་གར་དབང་རིན་པོ་ཆེ་དེ་ཉིད་དེ་ནས་རྒྱ་གར་ནས་བས་དགོས་ན་འབུར་བ་པ་གི་རྣམ་འཕྲུལ། དེ་ནས་བོད་ཡུལ་ནས་བས་དགོས་ན་མཁས་གྲུབ་ཆེན་པོ་ཨོ་རྒྱན་པ་ཞུ་ནས་ད་དེ་ཚོ་གི་དེ་ནས་ད་སྤྲུལ་པའི་སྐུ་ཡིན་གསུངས་ནས་དེ་ནས་ད་གུ་རུ་རིན་པོ་ཆེ་གི་ལུང་བསྟན་ཡོད་ལ་དེ་ནས་དེ་འདྲ་རེད་དེ་ཡོད་རེད། དེ་ནས་ད་ད་ལྟ་གར་དབང་རིན་པོ་ཆེ་འདི་བ་ནི་དེ་ནས་སྐུ་འཁྲུངས་ས་དེ་དེ་ནས་རྒྱ་གར་འབྲས་ལྗོངས་ལ་རེད། དེ་ནས་འབྲས་ལྗོངས་ལ་སྐབས་དེ་ལ་དེ་ནས་འབྲས་ལྗོངས་རྒྱལ་པོ་དེ་བཀྲ་ཤིས་འོད་ཟེར་འབྲས་ལྗོངས་ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་ཞུ་འདུག་གི་དེ་བ་གི་དེ་ནས་སྲས་མོ་གི་དེ་ནས་སྲས་རིན་པོ་ཆེ་རེད་དེ་ཡོད་རེད། ད་རེད་ཟེར་ག་འདྲ་དེ་ད་རྒྱལ་པོའི་རེད། དེ་འདྲ་རེད་དེ་ཡོད་རེད། དེ་ནས་ཐོག་མར་སྐུ་མ་འཁྲུངས་གོང་ནས་དེ་ནས་ལྷུམས་སུ་ཞུགས་ནས་ཕལ་ཆེར་ཟླ་བ་གཉིས་གསུམ་གྱི་སྐབས་སུ་དེ་ནས་ཉི་མ་གཅིག་ལ་ད་རྒྱལ་པོ་ད་སྐུ་འཁོར་དང་བཅས་པ་དྭགས་པོ་ནས་ཀརྨ་པ་རིག་པའི་རྡོ་རྗེའི་མདུན་ན་དེ་ནས་ད་ལོ་གསར་གྱི་སྐབས་སུ་དེ་ནས་ད་དྭགས་པོ་ནས་རོ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ལི་ཆེད་དུ་དྭགས་པོ་ནས་བཅར་མཛད་ལི་སྐབས་སུ་དེ་ནས་སྐབས་དེ་ལ་དེ་ན་བཅར་དུས་སྐབས་སུ་དེ་ནས་ཀརྨ་པ་རིག་པའི་རྡོ་རྗེ་གིས་དེའི་རི་བོང་ལ་དེ་ནས་ད་འདི་རྒྱལ་པོའི་སྲས་མོ་གི་ལྷུམས་སུ་དེ་ནས་ད་བླ་མ་རྩ་ཆེན་པོ་ཅིག་བཞུགས་ཀྱི་འདུག་གསུངས་ནས་རེད། དེ་ནས་དམིགས་བསལ་ཅན་དུ་དེ་ནས་དེ་འདྲའི་ནོར་བུ་དེ་འདྲ་ཅིག་སྲས་མོ་ལ་དེ་འདྲ་གནང་ཟིག་དེ་འདྲ་བྱས་ལེ་ཟེར། དེ་ནས་སྐབས་དེ་ལ་དེ་ནས་བླ་མ་ཅིག་གིས་དེ་ནས་དེ་འདྲ་སྤྲུལ་སྐུ་རྩ་ཆེན་པོ་ཅིག་དེའི་ལྷུམས་སུ་བཞུགས་ཡོད་ན་དེ་ནས་ངེད་ཚོའི་དགོན་པ་ལ་སྤྲད་རོགས་གྱིས་དེ་འདྲ་ཞུས་དུས་དེ་ཁྱོད་རང་ཚོ་ལ་སྤྲད་ཡ་ཡོད་མ་རེད་ཟེར། དེ་ཟུར་མང་གར་དབང་རིན་པོ་ཆེ་རེད་དེ་རོགས་གསུངས་ནས་རེད། དེ་ནས་ད་ཡུམ་གྱི་ལྷུམས་སུ་ཞུགས་ནས་རོ་ཟླ་བ་གསུམ་ཙམ་ཚང་ནས་དྭགས་པོ་ནས་ངོས་འཛིན་མཛད། དེ་འདྲ་མཛད་ཡོད་ཀྱི། ད་དེ་ནས་རྗེས་ནས་ད་གསེར་སྐུ་བལྟམས། དེ་འདྲ་གྱི་སྐབས་སུ་རིག་པ་རྡོ་རྗེ་གིས་དེ་ནས་ད་རུམ་བཏེག་ལ་ཚུར་དྭགས་པོ་ནས་རོ་ཕར་གདན་འདྲེན་ཞུ་ལེན་ཆ་གི་དེ་འདྲ་མཛད། དེ་ནས་སྐབས་དེ་ལ་དེ་ནས་ད་ཡབ་རྫོང་ལ་དེ་ནས་སྲས་མཛད་ལེ་འདྲ་ད་རིན་པོ་ཆེ་གཅིག་པོ་དེ་འདྲ་རེ་ཡིན་དུས་དེ་ནས་ཐོག་མར་དུ་དེ་ནས་ཁོ་རང་ཚོ་གི་དུས་ཚོད་ད་ཕུད་མ་བ་ལ་འདྲ་དེ་འདྲ་ཆགས། དེ་ནས་འགྲོ་བ་དེ་ནས་རྗེས་ནས་དེ་རིག་པ་རྡོ་རྗེ་གིས་མུ་མཐུད་དུ་དེ་ད་དགོན་པ་ནང་ཕར་སྔ་རོལ་གྱི་གསུང་ཐོག་མཛད་དེ་དེ་ནས་རིན་པོ་ཆེ་དགུང་ལོ་10་གྱི་སྐབས་སུ་དེ་ནས་ཁོ་ཁོང་གི་ཡབ་རྫོང་གི་དེ་ནས་ཕ་མ་ནང་མི་ཉེ་འབྲེལ་མཛད་ལེ་འདྲ་ཚང་མ་བློ་ལ་བབས་ནས་དེ་ནས་རིན་པོ་ཆེ་ཕར་རུམ་བཏེག་ལ་གདན་འདྲེན་ཞུས་ནས་ཀརྨ་པ་ལ་ཕར་ཕུལ་མཛད། དེ་འདྲ་མཛད་ནས་དེ་ནས་འགོ་བཟུང་སྟེ་རིག་པ་རྡོ་རྗེ་གིས་དེ་ནས་རུམ་བཏེག་དགོན་པ་ལ་ད་དགེ་རྒན་དེ་ཚོ་ཟུར་དུ་བཞག་མཛད། དེ་ནས་ཁོང་རིག་གི་གཙོ་བོ་ལྟ་སྐྱོང་མཛད་ནས་རུ་དེ་ནས་འགོ་བཟུང་སྟེ་རིག་པ་རྡོ་རྗེ་ད་ལྟ་བཤད་གྲྭ་རུམ་བཏེག་བཤད་གྲྭ་ལ་དེ་ནས་ད་སློབ་གཉེར་མཛད་ནས་རུ་དེ་ནས་སློབ་མཐར་ཕྱིན་པ་དེ་འདྲ་ཅིག་མཛད། དེ་ནས་མཐར་ཕྱིན་ནས་སྐབས་ལ་དེ་ནས་ཐོག་མར་ཕར་ཨེ་ཤི་ཡ་དེ་འདྲ་ཆོས་ཚོགས་དེ་ཚོ་ལ་ཕེབས་མཛད། དེ་ནས་རིམ་པས་དེ་ནས་ཟུར་མང་དགོན་པ་དགོན་ལག་དང་ཡན་ལག་འདྲ་བོ་གཅིག་འབྲས་ལྗོངས་ལ་དེ་ནས་དེ་འདྲ་དགོན་པ་ད་རྟེན་དང་བརྟེན་པར་བྱས་པ་དེ་འདྲ་ཅིག་2000་ལོ་ལ་ལྟ་བུ་འདི་རུ་ད་ལེགས་གྲུབ་བྱུང་ནས་དེ་སྐབས་དེ་ལ་ས་སྐྱ་གོང་མ་རིན་པོ་ཆེ་གདན་དྲངས་ནས་སྒོ་འབྱེད་མཛད། ད་དེ་རུ་བས་ནས་དེ་ད་ད་གཙོ་བོ་དེ་ཟུར་མང་རྣམ་རྒྱལ་རྩེ་ཟེར་ད་དེ་ནི་དགོན་པ་དེ་ཆགས་ཀྱི་ཡོད་རེད། ད་དེ་ན་དགོན་པ་དེ་ད་གྲྭ་ཚང་དང་བཤད་གྲྭ་ད་དགོན་པ་དཔེ་ཁྱེད་ཚོ་གི་ད་བསླབ་པ་སློབ་གཉེར་གྱི་བསྟི་གནས་འདྲ་བོ་ཅིག་ད་ད་ཀརྨ་བཀའ་བརྒྱུད་ནང་ནས་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ནི་ད་དེའི་ཡན་ལག་ད་འབྲས་ལྗོངས་ལ་དེ་ནི་ཟུར་མང་དཔལ་ཀརྨ་ཟུར་མང་བཤད་སྒྲུབ་ཆོས་འཁོར་གླིང་གསུངས་ནས་དེ་ནི་དགོན་པ་དང་བཤད་གྲྭ་ད་གཉིས་ཀ་ཡོད་མཁན་ད་རྟེན་དང་བརྟེན་པར་བྱས་པ་དེ་རུ་བཞེངས་མཛད་ས་ལས་ནོ། དེ་ནི་ད་ཨེ་ཤི་ཡ་རྒྱལ་ཁབ་དེ་འདྲ་མང་པོ་ལ་ཆོས་ཚོགས་དེ་འདྲ་ཡང་མང་པོ་བཙུགས་མཛད་ཡོད་རེད། དེ་ནི་ཐེ་ཝན་ཞང་ཀང་། ཐེ་ཝན་ཧོང་ཀོང་ཨིན་ཌོ་ནེ་ཤ་སིང་ག་པོར་མ་ལེ་ཤ་ད་དེ་ཚོ་ལ་ཡང་ཆོས་ཚོགས་10་ཡ་ཙམ་ཅིག་དེ་འདྲ་ཅིག་བཙུགས་མཛད་ནས་རེད། ད་དེ་ཚོ་ལ་ལོ་རྟག་པ་ལ་ཕེབས་མཛད་ནས་རེད། ནས་བཀའ་སློབ་ལམ་སྟོན་ ནང་ལ་ད་དེ་འདྲ་ཅིག་མཛད་ཀྱི་ཡོད་རེད། དེ་ནི་ད་རིན་པོ་ཆེ་ལོ་རྒྱུས་ད་མདོར་བསྡུས་འདྲ་བོ་དེ་འདྲ་ཅིག་ཡིན། དེ་ནི་ཐུགས་རྗེ་ཆེ། ད་ཐོག་མར་ད་ལྷན་རྒྱས་རྣམ་པ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་ཆབས་ཅིག་ཏུ་དེ་ནི་ད་རིང་འདི་གྲ་སྒྲིག་གནང་མཁན་དེ་ཚོགས་གཙོ་ལགས་རེད། དེ་མིན་གྱི་ད་གྲ་སྒྲིག་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་དོན་དེ་ཡིན། དེ་ད་རིང་འདི་བཅར་བའི་སྐབས་ལ་དེ་ཁོང་རྣམ་པ་གིས་ང་ལ་ཅིག་ཁྱེད་རྣམ་པ་ལ་ལེགས་པའི་བསླབ་བྱ། སྙན་པའི་ཉེས་དམིགས་གང་ཡིན་པའི་སྐོར་ལ་མ། དེ་འདྲའི་བཤད་དགོས་གསུངས་ཏེ་དེ་འདྲའི་གསུང་གི་འདུག་དེ་ནི་ཁྱེད་རང་གི་ང་ངོས་ནས་བལྟས་པ་ཡིན་ན་ད་ཅིག་མཁས་གྲུབ་ཀྱི་ཡོན་ཏན་གང་ཡང་ཡོད་མ་རེད། དེ་ཡིན་དུས་ཅིག་བཤད་དགོས་ན་དཀའ་མོ་བཟོ་གི་འདུག་དེ་ཡིན་ན་ཡང་ད་ཅིག་བསམ་པ་བཟང་པོ་ཐོག་ནས་ཅིག་ག་རེ་ཞུས་པ་ཡིན་ན་ད་ཅིག་རེ་རེ་གཉིས་རེ་ལ་ནི་བརྒྱ་ཆ་100་ཕན་ཐོགས་ཡོད་སྲིད་ཀྱི་རེད། དཔེར་ན་གསུངས་འདུག་བ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་གསུངས་པ་ནང་བཞིན་གྱི་དེ་ཡིན་དུས་དེ་ནས་དེ་འདྲའི་ཅིག་བསམ་བློ་འཁོར་བྱས་དེ་རིང་དེ་བཅར་བ་ཡིན། དེ་ནས་སྤྱི་བཏང་གི་ད་ལྟ་དེ་ནས་གང་ཞུ་དགོས་ད་ལྟ་ད་རིག་པའི་རྡོ་རྗེ་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་ད་ལོ་10-15་ལ་རུམ་བཏེག་ལ་བརྟེན་ནས་དཔེ་ཆ་བལྟས་པ་རེད། ད་དཔེ་ཆ་བསླབ་བཤད་གྲྭ་ཐོན་ཚར་བའི་རྗེས་ལ་ནི་ད་ཅིག་དགོན་པའི་གི་ལས་ཀ་ཁོ་རང་ལ་ཅིག་མི་ཚེ་འཁོར་ད་ཅིག་འགྲོ་སོང་དུས་ད་ཧ་མི་ཚེ་ཕྱེད་ཀ་ཅིག་དེ་ལ་འགྲོ་ཟིན་པ་རེད། དེ་ནས་ཐོག་མ་ད་ཅིག་བཤད་གྲྭ་ལ་ཐོན་ཡོང་སྐབས་ནས་ད་ཅིག་ད་དང་པོ་ཆོས་བཤད་པ་ཆགས་བྱས་ནས་ཕྱི་རྒྱལ་ཞིག་འགྲོ། ད་དེ་ནས་དེའི་རྗེས་ལ་ད་ཆོས་བཤད་ཡོད་འགྲོ་བསམ་བློ་དེ་འདྲའི་ཡོད་རེད། དེ་ཁ་ཤས་ཀྱིས་ནི་ད་མོ་བཏབ་རོགས་བྱེད་ལ། དེ་ནས་ཨིན་ཇིའི་སྐབས་སུ་མ་སོང་ན་ད་ཕོར་ཅུན་ཊེ་ལར་ཆགས་ར་བྱེད། དེ་ནས་གང་ཁ་ཤས་བསྡད་མ་བསྡད་བྱུང་སྟེ་ཡང་ཅིག་ག་རེ་དྲག་སར་ལྟ་རོགས་བྱེད་ལ། འོ་ད་དེ་སྨན་པ་བཟོ་རོགས་ཆགས། ད་ད་ལྟ་ནི་གང་ཡིན་པ་ཧ་མ་གོ་འདི་ཆགས་བསྡད་ཡོད། དེ་ནས་སྤྱི་བཏང་གི་ད་ཅིག་ཞུ་ན་དེ་ནས་ད་ཁྱེད་རྣམ་པ་ཚང་མ་སྐལ་པ་བཟང་པོ་རེད། གང་ལ་ཞུ་ན་དེ་ནས་ཐོབ་དཀའ་བ་ད་ཁྱོད་མི་ལུས་རིན་པོ་ཆེ་དེ་འདྲ་ཅིག་ཐོབ་ན། དེ་ནས་མཇལ་དཀའ་བ་ད་རིས་སུ་མ་ཟད་པའི་སྐྱེས་ཆེན་དམ་པ་མང་པོ་ཅིག་མཇལ་གནང་ཡོད་རེད། དེ་ནས་མ་ཟད་པའི་དེའི་ཐོག་ལ་ད་བླ་མ་མང་པོ་ཅིག་དེ་བྱོན་ནས་ཁྱེད་རྣམ་པ་ལ་འཕྲད་དཀའ་བ་ད་དམ་པའི་ཆོས་འཕྲད་གནང་ཡོད་རེད། དེ་ཡིན་དུས་ད་ཆུ་དུས་ཚོད་དེ་ཆུད་ཟོས་སུ་མ་འགྲོ་བའི་ཐོག་ལ་དེ་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཆོས་ཐོག་ལ་ཅིག་ཐུགས་བསམ་བྱེད་ཡ་དེ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ལྷག་པར་དུ་ད་ཕྱི་རྒྱལ་ཡུལ་ཁམས་དེ་སྤྱི་བཏང་གི་མཐུན་རྐྱེན་ཚོགས་ནས་ཕུན་སུམ་ཚོགས་པ་རེད་དེ། དེ་ནས་ཕྱོགས་བསྡོམས་ནས་བསམ་བློ་བཏང་པ་ཡིན་ན་ད་འགལ་རྐྱེན་མང་པོ་ཅིག་ཆད་བསྡད་ཡོད་རེད། ལྷག་པར་དུ་ད་ཁྱེད་ཅག་གི་ཤེས་ཚོད་དུ་ཡུ་རོབ་ནང་ནས་ད་སུའུ་ཙེར་ལན་དེ་ས་ཆ་སྐྱིད་ཤོས་ད་དགའ་ཤོས་རེད། དེ་ཡིན་དུས་ཡུ་རོབ་ལ་ཡོད་མཁན་ད་ཨིན་ཇི་ལ་ཆ་བཞག་པ་ཡིན་ན་དེ་ཙམ་ཅིག་སུའུ་ཙེར་ལན་ལ་ཅིག་ཆོས་ལ་དག་སྣང་སོགས་དྲག་པོ་ཅིག་ཡོད་མ་རེད། དེ་འདྲའི་ཤེས་ཚོད་དུ་ཡིན་མིན་ནི་མི་ཤེས། རེད་བ། དེ་སྤྱི་ཚོགས་རང་ཚོ་དང་རག་ལས་པ་རེད། སྤྱི་བཏང་གི་ད་ཅིག་བླ་མ་རྣམ་པ་གོང་མ་རྣམས་ཀྱི་གསུང་སྒྲོས་ལ་ཅིག་མཇལ་དུས་ཡང་སྤྱི་བཏང་གི་དེ་ཅིག་ད་ཅིག་བདེ་པོ་སྐྱིད་པོ་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཅིག་ཆོས་མ་སྒྲུབ་མ་ཐུབ་པ་དེ་འདྲའི་ཅིག་མང་པོ་ཅིག་ལ་ཡོང་བསྡད་ཡོད་རེད། དེ་ནས་དེ་ཡིན་དུས་བླ་མ་ཁ་ཤས་ཅིག་གིས་དེ་གོང་མ་རྣམས་ཀྱི་གསུང་སྒྲོས་ལ་དེ་འདྲས་འདུག་ད་ཅིག་དཀའ་ངལ་ཅིག་ཐེབས་པ་ཡིན་ན་ཅིག་བསམ་བློ་བཟང་བྱས་ན་དེ་བླ་མེད་ཀྱི་བྱིན་རླབས་རེད་གསུངས་འདུག་ག་རེ་ཟེར་ན། དེ་ཡིན་དུས་དེ་ནི་དངོས་གནས་ད་ཅིག་ཆོས་ཐོག་ནས་སྒྲུབ་དགོས་པ་དེ་མ་གཏོགས་སྐྱིད་པོ་བདེ་པོ་ངང་ལྷག་བསྡད་པ་ཡིན་ན་གནས་སྐབས་ཙམ་ལ་སྐྱིད་པོ་བདེ་པོ་ཡོད་ཀྱི་རེད། དེ་ནི་མ་འོངས་པ་ལ་ང་ཚོ་ལ་གྱོང་གུད་ཆེན་པོ་ཞིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་དངོས་གནས་དེ་ནི་མཚམས་མཚམས་ལ་དཀའ་ངལ་ཟེར་མཁན་དེ་འཕྲད་དུས་ཡང་དེ་སྡུག་པོ་རེད་ཟེར་ནས་ཟེར་ཡ་མེད་པ་དེ་འདྲ་ཞིག་རེད་ཤག་སྤྱིར་སྤྱི་བཏང་གི་ད་ཅིག་ལོ་ཁ་ཤས་སྔོན་ལ་ང་དེ་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡིན། སྤྱི་བཏང་གི་སློབ་སྦྱོང་ལ་མོས་པ་ཡོད། དེ་ནས་ད་ཡིན་ན་ཅིག་དགོན་པའི་ལས་ཀ་ལ་བརྟེན་ནས་སློབ་སྦྱོང་བྱེད་ཡག་གི་དུས་ཚོད་སོགས་ཡོང་གི་མི་འདུག་ད་ལོ་གཅིག་གཉིས་ཅིག་ལ་ཕར་ཨ་མི་རི་ཀ་ལ་ཕར་ཕར་ལ་ཅིག་སློབ་གྲྭ་ལ་བསྡད་བསྡད་པ་ཡིན། དེ་ཡིན་དུས་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་སློབ་སྦྱོང་བྱེད་རྒྱུ་བྱུང་། དེ་ཡག་པོ་ཅིག་ཤེས་མ་སོང་། དེ་ཡིན་ན་ཡང་ཅིག་ད་ཁྱེད་རྣམ་པ་གི་དགོངས་ཚུལ་དྲན་དྲན་ཡིན་གྱི་རེད། ང་ཚོ་ཚང་མ་གཅིག་པ་ཡིན་གྱི་བརྒྱ་ཆ་100། སྤྱི་བཏང་གི་ནང་པའི་ཆོས་ཟེར་མཁན་དེ་དེ་ལ་ཟབ་ས་ཅིག་དེ་ནི་ཧ་གོ་ཞིང་དོན་དག་རྟོགས་ཤིང་དེ་ནི་ཇེ་ཟབ་དང་གཏིང་ཇེ་དཔག་འགྲོ་ཡ་དེ་ད་དམ་པའི་ཆོས་ཀྱི་ད་ཁོ་ན་ཁྱད་ཆོས་ད་ཁྱད་པར་དུ་འཕགས་པ་རེད་དེ་བ་རེད། དེ་ཡིན་དུས་སྤྱི་བཏང་གི་ཅིག་ནང་པའི་ཆོས་འདྲ་པོ་ཡིན་ན་ཕོ་མོ་ལ་དེ་ནི་དབྱེ་འབྱེད་མེད་པ། དཔེར་ན་དེ་ག་ནང་བཞིན་གྱི་ད་ཅིག་ཆོས་ལུགས་མང་པོ་ལ་ག་རེ་ཡོད་རེད་ཟེར་ན་ཅིག་ལྷ་མ་ཐུགས་མ་མཉེས་ན་རང་གིས་ཡག་པོ་ག་རེ་བྱས་པ་ཡིན་ན་ཕན་ཐོགས་མེད་པ་འདྲ་པོ་ཅིག་ དེ་ནང་པ་སངས་རྒྱས་པ་འདྲ་པོ་དེ་འདྲ་རྩ་ནས་མ་རེད། དེ་སངས་རྒྱས་གསུངས་པ། བདག་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱི། ཐར་པ་བདག་ལ་རག་ལས་ཤེས་པར་བྱ་གསུངས་པ་ནང་བཞིན་གྱི་ཐར་པ་ཟེར་ནས་རང་སོ་སོ་ལ་ལག་པ་ལ་ཡོད་པ། དེ་ནས་སངས་རྒྱས་ཐུགས་མཉེས་ན་མ་མཉེས་ན་ང་རང་གི་ལས་ཀ་སྒྲུབ་རྒྱུ་དང་ཆོས་སྒྲུབ་རྒྱུ་དེ་ཡག་པོ་ཅིག་བྱས་བསྡད་པ་ཡིན་ན་སངས་རྒྱས་སངས་རྒྱས་ཆོག་ཆོག་དེ་མ་གཏོགས་ད་ང་རང་གི་ཆོས་ཡག་པོ་མ་བྱས། ཆོས་ཡག་པོ་ཅིག་ཉམས་ལེན་མ་བྱས་པ་ཡིན་ན་སངས་རྒྱས་ད་དུས་གསུམ་གྱི་སངས་རྒྱས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐུགས་མཉེས་ད་ཡིན་ན་དེ་ནི་སྒྲུབ་བདེ་མེད་པ་དེ་འདྲ་རེད་གསུངས་ཡོད་རེད། དེ་རེད་རེད་དེ་རེད། དེ་ནི་དེ་ཡིན་དུས་ད་དངོས་གནས་ང་ཚོ་ནང་པའི་གི་ཆོས་ལ་ད་ཅིག་ཉམས་ཞིབ་གནང་རྒྱུ་ཡོད་པ་ཉམས་ལེན་གནང་རྒྱུ་ཡོད་པ་དུས་ཚོད་དེ་ད་དུས་ཚོད་ཤིན་ཏུ་ནས་བཟང་པོ་རེད། དེ་ཡིན་དུས་ཆུད་ཟོས་མ་འགྲོ་བ། དེ་ག་ནང་བཞིན་གྱི་དེ་ནི་དངོས་གནས་ཀྱི་ཆོས་ལུགས་གཞན་དག་ལ་བལྟས་ཀྱི་ནང་པ་ལ་སོགས་ཀྱི་མཇལ་འོང་དུས་དེ་ནི་དངོས་གནས་དམིགས་བསལ་ཁྱད་པར་དུ་འཕགས་པ་དང་དགོས་མཚན་ག་རེ་ཞུ་དགོས་རེད། ད་ཅིག་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་མང་པོ་དེ་མཇལ་བསྡད་དགོས་འདུག་དེའི་ནང་ནས་དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་སངས་རྒྱས་ཀྱིས་གསུངས་པ་དང་། བསྲེགས་བཅད་བརྡར་བའི་གསེར་བཞིན་དུ། གསེར་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཕྱིར་གུས་ཕྱིར་མིན། གསུངས་པ་ནང་བཞིན་གྱི་དེ་ནི་སངས་རྒྱས་ཀྱི་བཀའ་ཡིན་ན་ཡང་རང་དེ་ང་རང་ཚོ་གི་དང་པོ་བརྟག་དཔྱད་ཡག་པོ་ཅིག་བཏང་། དེ་ནས་དང་པོ་ཐོས་པས་སྒྲོ་འདོགས་བཅད། བར་དུ་བསམ་པས་ངེས་ཤེས་དྲངས། མཐར་བསྒོམས་པས་བསྟན་དོན་ཉམས་སུ་ལེན་གསུངས་པ་ནང་བཞིན་གྱི་དངོས་གནས་དང་པོ་སངས་རྒྱས་ཀྱིས་གསུངས་པ་ཡིན་ན་ཡང་དེ་ལ་ལམ་སང་ཁས་ལེན་མ་བྱས་པ། ང་རང་ཚོ་ལ་ད་དངོས་གནས་དམིགས་བསལ་ཐོབ་ཐང་ག་རེ་ཡོད་ཟེར་ན་རང་གིས་བརྟག་དཔྱད་ཡག་པོ་ཅིག་བྱས། བརྟག་དཔྱད་བྱས་ནས་ད་དངོས་གནས་ཆོས་དེ་གི་ཕན་ཐོགས་པ་འདུག་མི་འདུག་ཕན་ཐོགས་ཡོད་པ་ཡིན་ན་དེ་ནས་རང་ཚོ་གི་ད་རྒྱུད་ལ་ཉམས་སུ་ལེན་ཡ། དེ་ནི་བྱས་ན་འགྲིག་གསུངས་འདུག་བ། དེ་ཡིན་དུས་དངོས་གནས་དེ་དམིགས་བསལ་རེད་ཤག་དེ་ཡིན་དུས་ཆོས་ལུགས་གཞན་དག་འདྲ་པོ་ཡིན་ན་དེ་འདྲ་འདྲ་པོ་རྩ་ནས་མེད་པ་རེད། དེ་ཡིན་དུས་ད་ང་རང་ཚོ་དངོས་གནས་སྐལ་པ་བཟང་པོ་རེད། དེ་ནས་ད་དེ་ནས་སྤྱི་བཏང་གི་ད་ང་རང་ཚོ་གི་ད་ཆོས་སྒྲུབ་ཟེར་གི་དེ་དེ་ནས་དོན་དག་མང་པོ་ཅིག་ལ་གོ་དགོས་འདུག་དེ་ནས་ང་ཚོ་གི་སྤྱི་བཏང་གི་རེད། ད་ཆོས་སྒྲུབ་ཞུ་ཡ་དེ་སྤྱི་བཏང་གི་ད་དུས་རྒྱུན་དུ་ད་མ་གཟུངས་སྔགས་ལ་སོགས་པ་བགྲང་ཡ་ལ་སོ་སོ་གི་དད་པ་དེ་ཙམ་མ་ཡིན་པ་ད་ཁ་འདོན་འདོན་ཡ་དེ་མ་ཙམ་པའི་མཚམས་བསྙེན་སྒྲུབ་འབྲེལ་ཡ་དེ་བརྒྱ་ཆ་100་ད་ཁོ་གི་ཆོས་ཐོག་ཆོས་ཀྱི་ཐོག་སུ་གཏོང་དགོས་པ་རེད། དེ་གཙོ་ཆེ་ཤོས་ནི་ང་རང་ཚོ་གི་ད་ཅིག་དུས་རྒྱུན་དུ་ཅིག་བསམ་བློ་བཏང་པ་ཡིན་ན་ད་ཞོགས་པའི་ཡར་ལངས་ནས་བཟུང་སྟེ་དགོང་དག་མ་ཉལ་གྱི་བར་དུ་བསམ་བློ་དུ་བཏང་པ་ཡིན་ན་ཧ་ལམ་བརྒྱ་ཆ་80་90་ནི་ཧ་ལམ་ཆོས་མིན་གྱི་ལས་ཀ་ཙང་ཙང་རེད་དེ་འོ་རེད། དེ་ཆོས་བྱེད་ཟེར་དུས་ད་ཉི་མ་རེ་ལ་ད་རབ་བྱུང་ན་ནི་ཁོ་རང་ཆུ་ཚོད་རེ་རེ་ཡིན། དེ་མ་གཏོགས་སྐར་མ་5་རེ་10་རེ་20་ག་ཚོད་རེད། དེ་ལ་ཡང་ཅིག་བསམ་བློ་གཞན་དག་སྒོ་ནས་ཆོས་ཡང་དག་པ་ཅིག་བྱེད་སྒྲུབ་མཁན་དེ་ནི་ཤིན་ཏུ་ནས་དཀོན་པོ་རེད། དེ་ཡིན་དུས་ང་ཚོ་གི་ཆོས་ཡང་དག་ཏུ་སྒྲུབ་ཐུབ་དགོས་མ་རེད། ད་དེ་ཡིན་དུས་དེ་ལ་བརྟེན་ནས་དེ་ང་རང་ཚོ་མཚམས་མཚམས་ལ་རང་གཞན་ཚང་མ་ལ་ཅིག་ཐེ་ཚོམ་བཟོ་རེ་ཅིག་གི་འདུག་ངས་དེ་ག་ཚོད་གཟུངས་སྔགས་དེ་ག་ཚོད་བགྲང་བ་ཡིན། ཨོ་དེ་གི་ཕན་ཐོགས་ཡོང་མི་འདུག་ཉམས་ལེན་དེ་ག་ཚོད་བྱས་པ་ཕན་ཐོགས་གང་ཡིན་ན་བསམ་པ་རེད། དེ་འདྲ་ཡོང་དགོས་རེད། ང་ཚོ་ཚང་མ་ལ་དེ་ག་རེ་ཟེར་ན་ཆོས་ལ་དགོས་མཚན་མེད་པ། བླ་མ་རྣམས་ལ་མཐུ་སྟོབས་ནུས་པ་མེད་པ་དེ་འདྲ་རྩ་བ་ནས་མ་རེད། དེ་ང་རང་སོ་སོ་གི་ད་ཅིག་སྒྲུབ་སྟངས་ཡག་པོ་ཅིག་ཧ་མ་གོ་བ་ལ་བརྟེན་ནས་དེ་འདྲ་བྱུང་བ་རེད་མ་གཏོགས་ཆོས་ལ་བྱིན་རླབས་མེད་པ་རྩ་ནས་མ་རེད། དེ་ཡིན་དུས་ང་རང་གི་ད་ཅིག་དུས་རྒྱུན་དུ་བསམ་བློ་བཏང་དུས་ད་ཅིག་དེ་གཅིག་བྱས་ན་ནོར་སྲིད་ཀྱི་རེད། དེ་ཡིན་དུས་ང་རང་གི་ད་ག་རེ་དྲན་གྱི་འདུག་ཟེར་ན། ང་ཚོ་ད་ཞོགས་པའི་ཡར་ལངས་ནས་བཟུང་སྟེ་ད་མཚན་མ་ཉལ་གྱི་བར་དུ་ལ་ད་ལས་ཀ་ག་རེ་ཅིག་ལས་པ་ཡིན་ན། དཔེར་ན་ལུས་ཀྱི་འགུལ་སྐྱོད་ཅིག་བཏང་པ་ཡིན་ན་ཆོས་དང་མཐུན་པ་ཅིག་ཆོས་དང་མཐུན་པ་ཅིག་ཆོས་དང་མཐུན་པ་ཅིག་དེ་ག་ནང་བཞིན་གྱི་སྐད་ཆ་ག་རེ་བཤད་པ་ཡིན་ན་བསམ་པ་བཟང་པོ་ཐོག་ནས་བཤད་རྒྱུ་རེད། བསམ་བློ་ག་རེ་བཏང་པ་ཡིན་ན་ཆོས་དང་མཐུན་པ་ཅིག་དེ་འདྲ་ཅིག་བྱུང་བ་ཡིན་ན་ནི་ད་དེ་ནི་ཆོས་སྒྲུབ་པ་དང་གཅིག་པ་རེད། དེ་མ་གཏོགས་པ་ཅིག་ད་ཅིག་ཆོས་སྒྲུབ་ཡིན་ཟེར་ནས་མ་ཅིག་ཉིན་གང་ཚོར་ཅིག་འདོན་ཏེ་བསམ་བློ་བཏང་ཡ་དེ་དེ་ནས་མི་དགེ་བ་ཙང་ཙང་ད་ཅིག་ཕྱིན་ཅི་ལོག་པ་བཏང་བསྡད་པ་ཡིན་ན་དེ་གི་ཕན་ཐོགས་རྩ་ནས་མེད་པ་རེད། དེ་ཡིན་དུས་དངོས་གནས་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ནི་གསུངས་འདུག་བ། ཆོས་རྣམས་ཐམས་ཅད་གནས་ཡིན་ཏེ། འདུན་པའི་རྩེ་ལ་རབ་བརྟེན་གསུངས་པ་དང་དངོས་གནས་བསམ་བློ་བཏང་སྟངས་ཀྱི་ཁྱད་པར་རེད་ཤག་དེ་ཡིན་དུས་ཆོས་སྒྲུབ་ཟེར་མཁན་དེ་མང་ཉུང་གི་ཁྱད་པར་རྩ་ནས་རེད་མི་འདུག་ཆོས་ཟེར་མཁན་དེ་ཁོ་རང་བསམ་བློ་གི་ཁྱད་པར་བརྒྱ་ཆ་100་རེད་ཤག་དཔེར་ན་སུའུ་ཙི་ལན་ལྟ་བུ་དང་ཆ་བཞག་པ་ནི་དངོས་གནས་ཁྱེད་རྣམ་པར་ཐུགས་ཁག་མི་འདུག་དེ་ནི་ང་ཚོ་དེ་ལས་ཚར་དུས་ལས་ཀ་གང་འོང་མ་རེད་དེ། ཡིན་ན་བྲེལ་བ་ཟིང་ཟིང་ཆགས་ཏེ་འདུག་ཞོགས་པས། སྤྱིར་བཏང་གི་དམིགས་བསལ་ལས་ཀ་ཟེར་གང་འོང་མ་རེད། དེ་ཡིན་དུས་ཁྱེད་རྣམ་པ་དེ་ཞུ་མཁན་རྣམ་པ་དངོས་གནས་ཐུགས་ཁག་མི་འདུག་དངོས་གནས་ཉིན་གང་ད་ཅིག་ལས་ཀ་ཙམ་མ་ཡིན་པ་ད་ཅིག་ཁྱིམ་ཚང་ཡོང་ནས་བཟུང་སྟེ་དེ་ལ་ད་མ་དགའ་བ་མ་སྐྱིད་པ་མ་བདེ་བ་དེ་ནས་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་རེད། དེ་ཡིན་དུས་ཐུགས་ཁག་ཡོང་མ་རེད། ཡིན་ན་ཡང་དེ་ནས་ཆོས་མ་སྒྲུབ་པ་ཡིན་ན་ད་དུས་ཚོད་ཁོམ་མི་འདུག་ཟེར་ནས་བཞག་བསྡད་ན་དེ་གི་མ་འགྲིག་པ་རེད། ད་ནི་ཉི་མ་རེ་ལ་མ་ཎི་མ་རྡོག་ཅིག་བགྲང་རྒྱུ་མེད་ན་དེ་ལ་བསམ་བློ་ཅིག་ཐུགས་བསམ་ཡག་པོ་ཅིག་བཞེས། དཔེར་ན་ཆ་བཞག་པ་ཡིན་ན་དངོས་གནས་ངས་མ་ཎི་མ་རྡོག་བགྲང་བ་དེ་ང་ཙམ་མ་ཡིན་པ་ངས་སེམས་ཅན་ཐམས་ཅད་དོན་དུ་ཕན་ཐོགས་ཡོང་བ་ཤོག་ དང་པོ་ལྷ་དཀོན་མཆོག་གསུམ་ལ་གསོལ་བ་དང་སྐྱབས་སུ་འགྲོ། དེའི་རྗེས་ལ་ད་དངོས་གནས་མ་ཎི་མ་འདོན་བགྲང་བ་དེ་གིས་དེ་ངའི་སེམས་ཅན་ཐམས་ཅད་ལ་ཕན་པ་སོང་བསམ་པ་དེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དགོས་བསམ་པ་བཟང་པོ་དེ་གལ་ཆེན་པོ་རེད། དེ་ཡང་དེའི་རྗེས་ལ་དེ་ནས་རང་གི་ལུས་ངག་ཡིད་གསུམ་དེ་ལྷ་དཀོན་མཆོག་གསུམ་ལ་ཕུལ། ལྷ་དཀོན་མཆོག་གསུམ་ལ་སྐྱོར། དེའི་རྗེས་ལ་དེ་ནས་གཟུངས་སྔགས་ཀྱི་བགྲང་གནང་བའི་སྐབས་ལ་གཙོ་བོ་དང་པོ་ད་མདོར་བསྡུས་ཀྱིས་ཞུས་པ་ཡིན་ན་ད་གཟུངས་སྔགས་དང་པོ་བགྲང་བའི་སྐབས་ལ་གཙོ་བོ་དང་པོ་ལྷ་ཁོ་རང་གི་ད་སྐུ་དེ་ཚོ་ཆ་ཚང་གིས་བསྒོམ། དེ་ནས་གཟུངས་སྔགས་བགྲང་བའི་སྐབས་ནས་དེ་ནས་སྔགས་ཁོ་རང་ལ་ཐུགས་བསམ་བཞེས། དེའི་རྗེས་ལ་སྔགས་ཕྲེང་གི་འོད་ཟེར་འཕྲོས་པ། དེ་ནས་འོད་ཟེར་ཐིམ་རིམ་དེ་ཚོ་ཚང་མ་ཐུགས་བསམ་དེ་འདྲ་ཅིག་བཞེས་ནས་གཟུངས་སྔགས་ཀྱི་བགྲང་ན་དེའི་རྗེས་ལ་ཐ་མ། མཐའ་རྟེན་བསྔོ་བ་གི་རྒྱས་བཏབ་པ་ཡིན་ན་དེ་ནས་རང་གི་བསོད་ནམས་ཀྱི་ཚོགས་དེ་ཡང་དེ་ནས་ཟད་མཐའ་མེད་པ། དེ་ནས་འཕེལ་ཐུབ་པ་དེ་འདྲ་ཅིག་ཡོང་ཐུབ་དགོས་རེད། དེ་འདུག་དེ་ཚོ་གལ་ཆེན་པོ་རེད་དྲན་གྱི་འདུག་དེ་མ་གཏོགས་དེ་ནས་ད་དེང་སང་དུས་ཚོད་ཐུང་ཐུང་ད་ལས་ཀ་མང་པོ་དང་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་དགོས་རེད། དེ་ནས་སྤྱིར་བཏང་གི་མང་པོ་ཅིག་གིས་ང་ཚོ་གྲྭ་པ་བླ་མ་ཟེར་དགོས་མ་རེད་པས། ད་ཅིག་ལབ་དགོས་རེད། ད་ཁྱེད་རང་ཚོ་ད་དགོན་པ་ལ་བསྡད་དེ་དེ་དངོས་གནས་ཆོས་སྒྲུབ་ཡག་གི་དུས་ཚོད་བཟང་པོ་འདུག་དེ་ནས་ང་ཚོ་འདྲ་པོ་ལས་ཀ་མང་པོ་རེད། ཆོས་སྒྲུབ་ཡག་གི་དུས་ཚོད་ཡོད་མ་རེད། དེ་དུས་དཔེ་དཀའ་ངལ་འདུག་མང་པོ་ཅིག་གིས་དེ་འདྲ་གསུངས་བསྡད་དགོས་རེད། དངོས་གནས་བསམ་བློ་བཏང་སྟེ་ཅིག་ང་རང་སྔོན་མ་སློབ་གྲྭ་འགྲོ་བའི་སྐབས་ལ་ད་དངོས་གནས་ཧ་གོ་དེ། དཔེར་ན་བླ་མ་ཅིག་ནས་སློབ་ད་ཅིག་བསྡད་དེ་དུས་ཚང་མས་ཀྱི་བརྩི་བཀུར་བྱས། ཚང་མས་གུས་ཞབས་བྱས་ཏེ་དངོས་གནས་ད་མི་ཡི་སེམས་དེ་ག་འདྲས་ཡིན་པ་རྩ་ནས་ཧ་གོ་ཐུབ་མི་འདུག་ད་སློབ་ཕྲུག་བྱས་ནས་འགྲོ་དེ་ད་མི་གི་འགྲོ་སྟངས་གནས་སྟངས་ད་མི་གི་ད་རང་བཞིན་གང་ཡིན་པ་དེ་ཆ་ཚང་རྟོགས་ཐུབ་པ་ཡོང་གི་འདུག་དེ་ཡིན་དུས་དངོས་གནས་ད་ཅིག་དགོན་པ་ལྟ་བུ་བསྡད་བསྡད་པ་ན་དུས་རྒྱུན་དུ་ད་གྲྭ་པ་ནང་ཕན་ཚུན་ཨ་ནེ་ནང་ཕན་ཚུན་འཁྲུག་པ་ནི་མི་རྒྱག་ལྷ་དཀོན་མཆོག་ལ་འཁྲུག་པ་ནི་མི་རྒྱག་དེ་ཡིན་དུས་དེ་ཙམ་གྱི་བཟོད་པ་སྒོམ་པའི་དུས་ཚོད་ཅིག་དང་ཆོས་ག་རེ་ཟེར་དགོས་ད་བྱམས་སྙིང་རྗེ་སྒོམ་པའི་དུས་ཚོད་དེ་ཙམ་གྱི་མེད་པ་རེད། དེ་ཡིན་ན་ཡང་ད་ཁྱི་འདྲ་བོ་ཁྱི་འདྲ་བོ་ནི་ཆ་བཞག་པ་ན་དུས་རྒྱུན་ནས་ད་ཞོགས་པའི་ཡར་བཞེངས་ནས་བཟུང་ནས་དགོང་དག་ས་ད་མ་ཉལ་གྱི་བར་དུ་ལ་ཡང་མིན་ན་འཁྲུག་པ་རྒྱག་དགོས་རེད། ཡང་མིན་ན་ནི་བཟོད་པ་སྒོམ་དགོས་རེད། ཡང་མིན་ན་མ་འགྲིག་པ་དཀའ་ངལ་མང་པོ་ཅིག་འཕྲད་བསྡད་དགོས་རེད། དེའི་སྐབས་ལ་ཁྱེད་རྣམ་པ་གིས་ད་ཐུགས་བསམ་དེ་ཆོས་ཀྱི་གོ་དོན་དེ་དེའི་ཐོག་ལ་སླེབས་ཐུབ་པ་ཡིན་ན་དེ་ཆོས་ད་གཤའ་མ་ཅིག་གྲུབ་ཚར་བ་རེད། དེ་མ་གཏོགས་དངོས་གནས་དུས་རྒྱུན་དུ་ཅིག་དེ་འདྲ་ཅིག་ཐུགས་བསམ་མཛད་མ་ཐུབ་པ་ཡིན་ན་ང་རང་ཚོ་གི་ད་དུས་ཚོད་མེད་པ་ལ་བརྟེན་ནས་ཆོས་སྒྲུབ་ཡག་གི་དུས་སྐབས་སུ་ར་མི་ཡོང་དུས་དངོས་གནས་དེ་ལ་བརྟེན་ནས་ད་ཅིག་ཆོས་མ་སྒྲུབ་མ་ཐུབ་པའི་ད་དུས་དེ་འདྲ་ཅིག་དཀའ་ངལ་ད་དེ་འདྲ་ཅིག་རེད། དེ་དགོས་དེ་འདུག་ཁྱེད་རྣམ་པ་ཚང་མ་གི་ཐུགས་ལ་བཞག་ཡ་དེ་འདྲ་ཞུ་ཡ་གཅིག་དང་། དེ་ནས་ལ་དེ་རིང་ཞུ་ཡ་དེ་དེ་ནས་ག་ཚོད་གོ་ཁོང་རྣམ་པས་ཀྱི་ང་ལ་སྐྱབས་འགྲོ་སྐོར་ལ་མ་བལྟས་ཚེ་ཅིག་བཤད་ཤོག་གསུངས་འདུག་སྐྱབས་འགྲོ་སྐོར་རེད། དེ་མིན་གྱི་ག་ཞུ་བ་དེ་བློ་ལྡོག་རྣམ་བཞི་སྐོར་དེ་མ་བཤད་ཤོག་གསུངས་འདུག་དེ་ནི་ང་རང་གིས་ད་གང་ཤེས་ཤེས་ད་ཅིག་ཡག་པོ་ཅིག་བཤད་མ་རེད་དེ། དེ་ནས་ན་གང་ཤེས་ཤེས་མ་ཞུ་ཡ་དེ་འདྲ་ཅིག་ཡིན། སྤྱིར་བཏང་གི་ད་ཁྱེད་རྣམ་པ་ཚང་མས་ཀྱི་དགོངས་བཞེད་ལྟར་རེད། དེ་ནས། དཀོན་མཆོག་གསུམ་ལ་སྐྱབས་འགྲོ་བ། འཇིགས་པ་མེད་པ་ཐོབ་པར་འགྱུར་གསུངས་པ་རེད། ད་དེ། དེ་ནས་ད་སྐྱབས་འགྲོ་ཟེར་མཁན་དེ། ང་རང་ཚོ་གི་ད་ཅིག་ནང་པའི་ད་ཆོས་ལུགས་མ་རེད་པས། དངོས་གནས་དབང་དུ་བཏང་བ་ཡིན་ན་ནི་དངོས་གནས་རྨང་ལྟ་བུ། ད་ཁང་པ་དེ་དང་པོ་ཅིག་ཡང་རྒྱག་དགོས་ན་དང་པོ་རྨང་གཞི་འདྲ་པོ་དེ་ཡག་པོ་མེད་པ་ཡིན་ན། དེ་ནས་ཉི་མ་གཅིག་ལ་ཁང་པ་དེ་དེ་ནས་སྲོག་ལ་སྲོག་སྐྱོན་ཡོང་ཡ་གི་རང་ལ་སྲོག་སྐྱོན་ཡོང་ཡ་དེ་འདྲའི་ཉེན་ཁ་རེད། རྨང་གཞི་དེ་གལ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་གི་ཆོས་ཉམས་ལེན་ག་རེ་བྱས་པ་ཡིན་ན་སྔོན་ལ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐྱབས་འགྲོ་དེ་ད་དངོས་གནས་གལ་ཆེན་པོ་རེད། དེ་ན་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ནད་ཕག་པ་གི་ན་བའི་སྐབས་ལ་ད་དང་པོ་ང་རང་ཚོ་གི་སུ་ལ་ད་རེ་དགོས་དགོས་ཟེར་ན་སྨན་པ་ཡག་པོ་ཅིག་ལ་རེ་དགོས་དགོས་རེད། སྨན་པ་ཡག་པོ་ཅིག་གིས་ཅིག་བརྟག་དཔྱད་བྱས་པའི་སྐབས་ནས་དེ་ནས་ནད་དེ་ག་རེ་ཡིན་པ་ངོས་བཟུང་། ངོས་བཟུང་བའི་རྗེས་ལ་ད་ནད་དེ་དྲག་པར་བྱེད་པ་ལ་ག་རེ་དགོས་དགོས་རེད་ཟེར་ན་ད་སྨན་དེ་དགོས་དགོས་རེད། དེ་སྨན་དེ་མེད་པ་ན་སྨན་པ་ཁོ་རང་གིས་གང་བྱེད་ཐབས་རྩ་ནས་མེད་པ་རེད། ཨོ་ད་ཁྱོད་ལ་ནད་འདི་འདུག་ད་སྨན་དེ་ཟ་དགོས་ས་རེད་ཟེར་བ་མ་གཏོགས་ཨོ་ནད་འདི་འདུག་ངས་དྲག་ཐབས་བྱེད་དགོས་ཟེར་རྩ་ནས་མེད་པ་རེད་བ། དེ་རེད། དེའི་རྗེས་ལ་ད་དངོས་གནས་ད་ལག་ལེན་བསྟར་མཁན་དེ་སུ་རེད་ཟེར་ན་ད་སྨན་གཡོག་རེད་བ། ད་སྨན་གཡོག་གིས་ད་ཨོ་ཁྱོད་ཀྱི་སྨན་དེ་དེ་ཟ་དགོས་འདུག་དེ་ཟ་ཉན་གྱི་མི་འདུག་ཟེར་ནས་མར་བསླབ་བྱ་རྒྱག་དགོས་རེད་བ། དཔེ་དེ་ནང་བཞིན་གྱི། ད་ང་རང་ཚོ་ལ་དཔེར་ན་ལུས་དང་སེམས་གཉིས་ཀ་ལ་དཀའ་ཚེགས་ངལ་དུབ་ག་རེ་མེད་པ་ཡིན་ན་ང་རང་ཚོ་ལ་ནད་ཆེ་ཤོས་དེ་ད་ཡོད་པ་རེད། དེ་ག་རེ་ཟེར་ན་ཉོན་མོངས་དུག་གསུམ་ཟེར་གྱི་རེད། ད་ཉོན་མོངས་དུག་གསུམ་ཟེར་གྱི་འདི་ད་ནི་ཨེམ་ཆི་ཕག་པས་ཀྱི་སྨན་ཕག་པ་ཟ་ནི་ཕན་ཡ་ཅིག་དྲག་ཡ་ཅིག་རྩ་ནས་མེད་པ་རེད། དེ་ཡིན་དུས་སྨན་པ་ནང་ནས་མཆོག་ཏུ་གྱུར་པ་དེ་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་དབང་པོ་ཆགས་བསྡད་པ་རེད། ད་ཁོང་གིས་ད་ཁོ་རང་གིས་ ད་ཉམས་སུ་ལེན་པའི་སྐབས་ནས་ད་ནད་ག་རེ་ཡིན་པ་དང་ནད་ངོ་བཟུང་ནས་ད་ང་རང་ཚོ་ལ་ད་ཨོ་ཁྱེད་རང་ཚོ་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཅི་ལྟར་འདི་ལ་ཉོན་མོངས་དུག་གསུམ་ད་དེ་ཚོ་འདུག་ད་དེ་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་དངོས་གནས་མི་ཚེ་འདི་ལ་དཀའ་ངལ་100%ཡོང་གི་རེད། བདེ་སྐྱིད་ཉུང་གི་རེད། སྡུག་བསྔལ་མང་གི་རེད་གསུངས་པ་རེད་བ། དེ་ང་ཚོ་མཚམས་མཚམས་ལ་བསམ་བློ་འཁོར་དགོས་ལ་ལབ་ལབ་དགོས་རེད། དེ་ཅི་ཡིན་ན་ང་ད་ན་བསྡད་ཀྱི་འདུག་སེམས་པ་སྐྱིད་པོ་མི་འདུག་བདེ་པོ་མི་འདུག་གང་ཡིན་ན་བསམ་བསྡད་དགོས་རེད། དེ་ལོས་ཡིན། གང་ཟེར་ན་ང་ཚོ་ལ་ཉོན་མོངས་དུག་གསུམ་རྒྱུད་ལ་ཡོད་རེད། དཔེར་ན་སྦྲུལ་གཅིག་པང་པ་ལ་ཉལ་བསྡད་པ་ཡིན་ན་གཅིག་སྐྱིད་པོ་བདེ་པོ་ཅིག་བསྡད་ཡ་རྩ་ནས་མི་འདུག་ད་སྦྲུལ་དེ་ག་དུས་སོ་རྒྱག་དགོས་ཟེར་ནས་སྐྲག་ན་འཇིགས་ན་ང་ལ་བསྡད་བདེ་པོ་འདུག་དཔེ་དེ་ནང་བཞིན་དུ་གཅིག་པ་རེད་བ། དེ་ཡིན་དུས་ད་ཉོན་མོངས་དུག་གསུམ་དེ་ག་དུས་མ་སྤངས་པའི་བར་དུ་ང་རང་ཚོ་ལ་བདེ་སྐྱིད་ཟེར་གི་དེ་རྩ་ནས་མེད་པ་རེད། རེད་བ། དེ་ཡིན་དུས་ད་ཉོན་མོངས་དུག་གསུམ་དེ་ངོས་ཟིན། ད་ཉོན་མོངས་དུག་གསུམ་དེ་སྤང་བར་བྱེད་པ་ལ་ཐབས་ག་རེ་ལ་བརྟེན་དགོས་རེད། ཐབས་ཡག་ཤོས་དེ་ད་དེ་རེད་དགོས་རེད། ག་རེ་ཟེར་དགོས་རེད། དམ་པའི་ཆོས། ད་ཆོས་དེ་ཉམས་སུ་ལེན་ནས་ད་ཉམས་སུ་ལེན་པའི་སྐབས་དེ་ཡང་ད་ནི་ཕན་ཐོགས་མི་ཐོགས་དེ་ད་རང་སོ་སོ་རག་ལས་པ་རེད། བསམ་བློ་བཏང་སྟངས་ལ། ཆོས་ཉམས་ལེན་སྒྲུབ་སྟངས་ཉམས་ལེན་བྱེད་སྟངས་ལ་རག་ལས་པ་རེད། དེ་ནི་བསམ་བློ་ཅིག་ཡག་པོ་མེད་པ་ཡིན་ན་ཆོས་དེ་གི་དེ་ཙམ་ཅིག་ཕན་ཐོགས་པ་ཡོང་ཐུབ་ཀྱི་ཡོད་མ་རེད། དཔེར་ན་སྔོན་མ་ལོ་རྒྱུས་མ་སོང་ན་ཚོ་དཔེར་ན་སྒང་ཏོག་ང་བསྡད་ས་ད་སྒང་ཏོག་འཁྲིས་ལ་རེད། སྒང་ཏོག་ལ་ཅིག་ཁྲོམ་ཅིག་ཡོད་རེད། ལཱལ་བ་ཛར་ཟེར་གི་ཁྲོམ་ཅིག་ཡོད་རེད། དེ་ན་མི་གཅིག་འདུག་ཟེར། ཁོ་རང་ལག་པ་ལ་ཕྲེང་བ་འཁྱེར་བྱས་ད་ཅིག་བུ་རུ་བུ་རུ་ཅིག་འདོན་འགྲོ་བསྡད་འདུག་ཟེར། དེའི་མཇུག་ལ་དེ་མི་གཅིག་འགྲོ་ནས་ག་རེ་འདོན་དགོས་འདུག་ཅིག་རྒྱབ་ལ་ཉོན་ཏེ་ཁོ་གི་ཟེར་ན་ཕག་པ་དེ་ལ་གོང་ཚད་ག་ཚད་རེད་བཙོང་འདུག་ཟེར། དེ་ནས་ཕག་པ་བཙོང་རྒྱུ་བ་ཟེར་ན་ཕག་པ་དེ་ལ་གོང་ཚད་ག་ཚད་རེད་ལབ་འདུག་ཟེར། ད་ཅིག་ལྟ་དུས་ནས་ལག་པ་ལ་ནི་ཕྲེང་བ་བརྒྱུས་ཏེ་འདུག་ཟེར། ཅིག་ཕྲེང་བ་དེ་ཡར་བགྲང་འགྲོ་འགྲོ་བྱེད་ཀྱི་འདུག་ཟེར། དྲི་ཡ་དེ་ཕག་པའི་གོང་ཚད་ག་ཚད་རེད་ཟེར་དྲིས་འདུག་ཟེར། ད་དེ་འདྲའི་བྱས་པའི་ཆོས་བྱས་པ་ཡིན་ན་ཕན་མ་ཐོགས་པ་རེད་བ། ད་ཕག་པའི་གོང་ཚད་ཁྲིད་དགོས་ན་དེ་ཕར་ཕྲེང་བ་དེ་ཕར་ཡོང་ནས་ཕག་པའི་གོང་ཚད་ག་ཚད་རེད་དྲིས་བཞག་ན་ཡག་ཤོས་རེད་བ། ད་ཆོས་དང་དེ་ནས་དེ་གཉིས་རྩ་ནས་མ་འདྲེས་པ་རེད། དེ་ཁ་ཆེ་ཕ་ཚོ་ལ་གསུངས་འདུག་བ། ཆོས་དང་གང་ཅིག་ཚིག་གྲ་དྲན་མ་འདྲ། ཆོས་དང་འཇིག་རྟེན་གཉིས་པོ་ཐ་དད་སོགས་ཅིག་ཚིག་ཞིག་གསུངས་ཡོད་རེད། དེ་ནང་བཞིན་རེད། དེ་ཡིན་དུས་ཆོས་བྱེད་པའི་སྐབས་ལ་ད་ཆོས་དུག་དང་མ་འདྲེས་པ་ཅིག་དངོས་གནས་གལ་ཆེན་པོ་རེད། དཔེར་ན་དྭགས་པོ་རིན་པོ་ཆེ་གསུངས་འདུག་ཆོས་ཆོས་བཞིན་དུ་མ་བྱས་ན་དམྱལ་བ་མཐར་དམྱལ་བ་འགྲོ་བའི་རྒྱུ་བྱེད་གསུངས་པ་རེད། དེ་གསུངས་པ་རེད་བ། བྱས་དུས་ཆོས་ཟེར་ནས་དེ་སྒྲུབ་ཡ་དེ་གལ་ཆེན་པོ་རེད། དེ་ན་སྒྲུབ་དེ་ལས་ཀྱང་དེ་ནས་སྒྲུབ་སྟངས་དེ་གལ་ཆེན་པོ་ཡོད་དེ། དངོས་གནས་ཆོས་གཤའ་མ་ཅིག་སྒྲུབ་ཡ་དེ་གལ་ཆེན་པོ་ཆགས་བསྡད་པ་རེད། ད་ལྟ་ཆོས་ད་ཅིག་གསན་ཉན་འཆད་ཉན་བྱེད་པའི་སྐབས་ཡིན་ན་ད་ཅིག་བློ་སྣང་བ་ག་ཚོད་དགོས། སྣང་བ་མེད་པར་ཁ་སྦུབ་ལྟ་བུ་ཅན། ཡིད་ལ་མི་བྱེད་ཞབས་ཏོག་ལྟ་བུ་ཅན། ཉོན་མོངས་དུག་དེ་དུག་ཅན་ལྟ་བུ་ཅན་ཟེར་ནས་སྐྱོན་གསུངས་འདུག་བ། དེ་ཡིན་དུས་ད་རང་གི་ཆོས་བྱེད་སའི་དེ་ཉོན་མོངས་པ་དུག་དང་འདྲེས་པ་ཡིན་ན་ད་དེ་གི་ཆོས་ཀྱི་ཕན་མི་ཐོགས་པ་རེད། དཔེར་ན། ཁ་སྐོམ་པའི་སྐབས་ལ་ཆུ་གཅིག་འཐུང་བ་ཡིན་ན་ཁ་སྐམ་པ་དེ་སེལ་ཐུབ་ཀྱི་རེད་དེ། ཡིན་ན་ཆུ་ལ་དུག་དེ་འདྲེས་པ་ཡིན་ན་སྐམ་ཡ་ཕར་ཟིན་ནས་ད་ནི་མི་ཚེ་ཁོ་རང་སྟོང་འགྲོ་རེད། དེ་ཡོང་དུས་དེ་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་རེད། དེ་ནི་ཆོས་ཟེར་གི་དེ་གཤའ་མ་དགོས་དེ་གལ་ཆེན་པོ་རེད། ད་ཆོས་སྒྲུབ་སྟངས་དེ་དེ་ནི་དེ་ཡོང་དུས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ད་སངས་རྒྱས་ལ་སྐྱབས་སུ་འགྲོ། དེ་ནི་ཆོས་ལ་སྐྱབས་སུ་འགྲོ། དེ་ནི་དེའི་རྗེས་ལ་ད་དགེ་འདུན་ལ་སྐྱབས་སུ་འགྲོ་ཞུ་བ་རེད། དེ་ག་རེ་གསུང་དགོས་རེད་ཟེར་ན། ད་སྤྱིར་བཏང་གི་དེའི་སྐོར་ལ་རྒྱས་པ་རེད་དེ། ད་རིང་དེ་ཧོབ་ཏུ་མ་ལ་ཆ་ཚང་ཞིག་དྲན་གྱི་མི་འདུག་དེ་ནི་གང་དྲན་དྲན་མ་ཞུ་ཡོད། དེ་ནས་དགེ་འདུན་ཟེར་མཁན་དེ་ད་དགེ་འདུན་ལ་རྣམ་དབྱེ་སྣ་ཚོགས་ཡོད་རེད། ད་དགེ་འདུན་རེད། དཔེར་ན་སྤྱིར་བཏང་གི་སངས་རྒྱས་ཟེར་མཁན་དེ་ད་སྤྱིར་བཏང་གི་བསམ་བྱས་ན་དེ་ནི་ཡེ་གདོད་མ་ནས་སངས་རྒྱས་ཟེར་མཁན་རང་སོ་སོ་ཚང་མའི་གི་རྒྱུད་ལ་བཞུགས་དགོས་རེད་གསུང་གི་ཡོད་རེད། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་བ་ནང་བཞིན་གྱི། དེ་ཡིན་དུས་དེ་ནི་ཡིན་ན་ད་ང་རང་ཚོ་སྐྱེ་བོ་ཕལ་པ་ཡིན་དུས་དེ་འདྲའི་བསམ་བློ་བཏང་ཤེས་དགོས་མ་རེད། དེ་ནི་ཆོས་ཞུ་ཡ་དེ་ད་མང་ཆེ་ཤོས་དེབ་ཀྱི་རྣམ་པ་འདྲ་པོ་ཅིག་དང་། ཡང་མིན་ན་ཅིག་སི་ཌི་གི་རྣམ་པ་འདྲ་པོ་ཅིག་དང་། ཡང་མིན་ན་ད་དེང་ད་ལྟད་མོ་ལྟ་རྣམ་པ་འདྲ་མ་གཏོགས་ཆོས་ཀྱི་དེ་འདྲའི་རེད་ཟེར་ནས་ཕར་ཁ་ཐུག་ང་ཚོ་ལ་ད་གསུང་གི་མ་རེད་བ། དེ་ཡིན་དུས་ང་རང་ཚོ་གི་བསྟེན་དགོས་ས་དེ་ད་ང་རང་ཚོ་གི་འདི་རེད་དེ་རེད། ད་དགེ་འདུན་རེད་དེ། ད་དགེ་འདུན་རྣམ་པ་མདུན་ནས། ད་སྤྱིར་བཏང་གི་དགེ་འདུན་ཙམ་མ་ཡིན་པ། དགེ་འདུན་ཕོ་མོ་ཙམ་མ་ཡིན་པ། ད་དེ་ནང་ལ་དེང་སང་ད་ག་སོ་གོ་དེ་ནས་ཆོས་ཉམས་ལེན་ཡག་པོ་ཡོད་མཁན། ཆོས་ཡག་པོ་དགོས་མཁན་སྐྱ་སེར་མི་མང་མང་པོ་ཡོད་རེད། ཕོ་མོ་མང་པོ་ཡོད་རེད། ད་ཅིག་དངོས་གནས་བསམ་པ་དཀར་པོ་ཡོད། དེ་ནས་ཆོས་ཡག་པོ་ཅིག་དགོངས་པ་ཡིན་ན་དེ་ཚོ་སྐུ་མདུན་ནས་དེ་ནས་ཆོས་ཞུ་ན་མ་འགྲིག་པ་རྩ་ནས་མེད་པ་རེད། དེ་ནས་ཆོས་ཅིག་ཞུ་དགོས་རེད། དེ་འདུག་ད་དགེ་འདུན་ལ་སྐྱབས་སུ་འགྲོ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་དེ་འདྲ་རེད། དེ་ནས་མཐར་ཐུག་སངས་རྒྱས། སྐྱབས་ནི་སངས་རྒྱས་ཉག་གཅིག་ཡིན་ད་གསུངས་པ་རེད། ད་མཐར་ཐུག་ལ་ད་དཔེར་ན་སངས་རྒྱས་འདྲ་པོ་ཡིན་ན་ད་སྐུ་གཟུགས་ད་ང་ཚོ་གི་ད་ཡང་མིན་ན་ ད་རིན་པོ་ཆེ་གི་རྒྱུ་ལས་གྲུབ་པ། ཡང་མིན་ན་ཤིང་ལས་གྲུབ་པ། ཡང་མིན་ན་ད་རི་མོ་ད་ཐང་ག་ལ་སོགས་པ་རེད་བ། དེ་ཚོ་ཚང་མ་འཇིག་སྲིད་རེད། དེ་ག་ནང་བཞིན་ཆོས་ཡང་དེ་ནི་འཇིག་སྲིད་ཀྱི་རེད། ཡིན་ན་མཐར་ཐུག་གི་སྐྱབས་དེ་ང་རང་ཚོ་གི་སངས་རྒྱས་ཁོ་ན་མ་གཏོགས་མེད་གསུངས་པ་རེད། དེ་ཡིན་དུས་སྤངས་རྟོགས་ཀྱི་ཡོན་ཏན་རྫོགས་ལྡན་གྱི་སངས་རྒྱས་མ་གཏོགས་མེད་གསུངས་པ་དེའི་སྒོ་ནས་དེ་ནི་སྐྱབས་སུ་འགྲོ་ཡ་དེ་དེ་ནི་གལ་ཆེན་པོ་རེད། ད་དེ་ཡིན་དུས་སྐྱབས་འགྲོ་ཟེར། ད་སྤྱི་བཏང་གི་ང་རང་ཚོ་ནང་པ་སངས་རྒྱས་པའི་ཡིན་ནས་བཟུང་སྟེ། ད་ནང་པ་སངས་རྒྱས་པའི་ད་ཆོས་སྒོ་ལ་ཞུགས་དགོས་ན་དེ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་སྡོམ་པ་ཞུས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པ་དེ་རེད། དེ་ནས་ལྷག་པར་དུ་ང་ཚོ་ད་བོད་ཀྱི་ནང་པ་ཟེར་ན་མི་འདུག་གསང་སྔགས་རྡོ་རྗེ་ཐེག་པའི་དབང་དུ་བྱས་ན་ནི་ད་རྩ་བ་གསུམ་ཞུ་བ་རེད། བྱིན་རླབས་ཀྱི་རྩ་བ་བླ་མ། ད་བླ་མ་ཟེར་མཁན་དེ་ལ་ད་ཡག་སྡུག་མང་པོ་རེད། མཚན་ཉིད་ཡང་མང་པོ་ཚང་དགོས་པ་རེད། ད་ལྟ་སྤྱོད་འཇུག་ནང་ལ་གང་སོ་གོ་ད་ལྟ་ཞི་བ་ལྷ་གིས་བླ་མ་ཟེར་མཁན་དེ་སྤྱི་བཏང་གི་བྱམས་སྙིང་རྗེ་ཐུགས་ལ་བྱམས་སྙིང་རྗེ་ཡོད་མཁན། བཟོད་པ་ཡག་པོ་སྒོམ་ཐུབ་མཁན། དེ་ནས་ད་སློབ་མ་རང་རང་སོ་སོ་ལ་ཆོས་ག་རེ་ཅིག་ཉན་དགོས་ན་ཡང་དེ་བཤད་ཐུབ་དགོས། དེ་འདྲའི་གི་མཚན་ཉིད་ཚང་བ་ཡིན་ན་ད་བླ་མ་ཟེར་ན་བསྟེན་ན་འགྲིག་གསུངས་འདུག་བ། དེ་ཡིན་དུས་དེ་འདྲ་རེད་གསུངས་རེད། དེ་ཡིན་དུས་ད་བླ་མ་ལ་ད་འདྲ་མིན་རྣམ་པ་སྣ་ཚོགས་རེད། དེ་ནས་སྔོན་མ་སངས་རྒྱས་བཞུགས་པའི་སྐབས་ནང་བཞིན་གྱི་བླ་མ་ལ་དེ་འདྲ་ཡོད་མ་རེད། སློབ་མ་ལ་དེ་འདྲ་ཡོད་མ་རེད། ད་དེང་སང་བླ་མ་དང་སློབ་མ་འདྲ་འདྲ་བཟོ་རེད་དེ། དེ་ཡིན་དུས་ང་ཚོ་དུས་ཚོད་ལ་དཔག་པའི་དེ་འདྲ་ཅིག་རེད་དེ་བ་རེད། དེ་ནས་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་དེ་ད་བླ་མ་ཟེར་མཁན་དེ་རྩ་ཆེན་པོ་བརྩི་དགོས་རེད། དེ་ནས་རྒྱལ་བ་རྣམས་ཀྱི་དམ་པ་དེ་དད་པ་ཉིད་ཀྱིས་རྟོགས་བྱ་ཡིན་གསུངས་པ་ནང་བཞིན་དེ་ག་ནང་བཞིན་གང་ཡིན་གོ། ཅེས་གང་ཡིན་གོ། སྔ་མའི་ངག་གིས་མ་བརྒྱན་པར། དབུ་མའང་འབྲིང་པོ་ཙམ་ཉིད་དོ་ཟེར་བ་ན་དེ་ག་ནང་བཞིན་གྱི། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་ནི་མི་འབྱུང་ཞིང་། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་གསུངས་པ་ནང་བཞིན་གྱི་ད་ཅིག་དད་པ་ཟེར་མཁན་དེ་བླ་མ་ལ་དད་པ་ཟེར་མཁན་དེ་གལ་ཆེན་པོ་ཆགས་བསྡད་པ་རེད། དེ་ནས་དད་པ་ལ་ཡང་དེ་སྤྱི་བཏང་གི་ད་བོད་འདྲ་པོ་ཡིན་ན་དངོས་གནས་མང་པོ་ཅིག་གིས་ད་མང་པོ་བོད་མི་མང་ཆེ་ལ་ཆོས་ལ་དད་པ་དག་སྣང་ཡོད་པ་རེད། དེ་མང་པོ་ཅིག་གིས་ནི་དེ་རྨོངས་དད་རེད་ལབ་དགོས་རེད། དེ་སྤྱི་བཏང་གི་ད་དད་པ་ཟེར་མཁན་དེ་ད་དད་པ་རྣམ་གསུམ་ཟེར། དང་བའི་དད་པ། ཡིད་ཆེས། མོས་པའི་དད་པ། ཡིད་ཆེས་པའི་དད་པ་གསུམ་བཞག་དགོས་རེད། དེ་ནས་ཕྱོགས་གཅིག་ནས་བཏང་སྟེ་རྨོངས་པའི་དད་པ་ཟེར་མཁན་དེ་རྨོངས་དད་ཟེར་མཁན་དེ་ད་དེང་ཆོ་མེད་པ་འདྲ་བོ་དེ་རེད། དེ་ཡིན་ན་བསམ་བློ་བཏང་བ་དང་བཏང་བ་དེ་ད་བོད་ལ་ཡོད་མཁན་གྱི་ད་རྒན་གོག་ཕོ་མོ་མང་པོ་ཡོད་རེད་བ། དེ་ཚོ་གི་གཅིག་བླ་མ་དད་པ་སུ་ལ་དད་པ་བྱས་ན་ཁ་ཟེར་མཁན་དེ་ཧ་ལམ་བཏང་གི་མི་འདུག་དེ་འདྲ་ཅིག་གནས་སྟངས་ཆགས་བསྡད་པ་ཡིན་ན་དེ་རྨོངས་དད་ཡོད་ན་ཁྱད་པར་རྩ་ནས་མེད་པར་ཆོས་ལ། དེ་མ་གཏོགས་ད་དེང་སང་ག་རེ་ཆགས་ཀྱི་འདུག་ཟེར་ན་དེ་ནི་ཆོས་དེ་སྒོམ་སྒོམ་ལ་མཐར་ཕྱིན་པ་ཅིག་མ་སྒོམ། དེའི་རྗེས་ལ་དེ་ནི་དེ་ལ་ང་རྒྱལ་གྱིས་ཞུགས། དེ་ལ་དེ་ནི་བླ་མ་གྲྭ་པ་དང་ཕོ་མོ་ཚང་མ་ཁ་བཏང་བ་ཡིན་ན་དེ་གིས་དེ་ནི་ཚོགས་ངན་བསགས་ཀྱི་མ་གཏོགས་ད་གང་ཡང་ཡོང་ཐུབ་པ་མ་རེད། དེ་འདྲས་མེད་པ་ཅིག་བརྒྱ་ཆ་100་དགོས་པ་རེད། ད་ཞུས་པ་ཡིན་ན་ད་དང་བའི་དད་པ་ཞུ་ཡ་དེ། ད་སྤྱི་བཏང་གི་ད་ཁྱེད་རྣམ་པ་རེད། ང་ཚོ་ཚང་མ་ད་དགོན་པ་རེད། གནས་ཆེན་དེ་ཚོ་ལ་བཅར་བའི་སྐབས་ལ་ཡང་ན་བླ་མ་ད་བསམ་གྱིས་མི་ཁྱབ་པ་སྐྱེས་ཆེན་དམ་པ་རྣམས་སྐུ་མདུན་བཅར་བའི་སྐབས་ལ་ཡང་རྟེན་རྩ་ཆེན་པོའི་སྐབས་སུ་བཅར་བའི་སྐབས་ལ་རང་བཞིན་གྱི་དད་པ་བཅོས་མ་མ་ཡིན་པ་རྒྱུད་ལ་ཅིག་ལྷང་ལྷང་སྐྱེ་ཡག་ཅིག་ཡོད་རེད་བ། དེ་ལ་དེ་དང་བའི་དད་པ་ཞུ་གི་འདུག་ད་མོས་པའི་འདོད་པའི་དད་པ་ཟེར་ན་མོས་པའི་འདོད་པའི་དད་པ་ཞུ་ཡ་དེ་ད་སངས་རྒྱས་རྣམས་ཀྱིས་ད་དེ་མ་དེ་ག་ནང་བཞིན་གྱི་ད་དེའི་རྗེས་འཇུག་རྣམས་ཀྱིས་ད་ཅིག་ག་རེ་ཞུ་དགོས་རེད། ཐུགས་ཉམས་རྟོགས་ཡོན་ཏན་དེ་ཚོ་ཅིག་རྒྱས་ཡོང་ད་དེ་ནང་བཞིན་ཐོབ་དགོས་བསམ་པ་དེ་འདྲ་ཅིག་ཡོད་རེད་བ། དེ་ལ་བརྟེན་ནས་ང་རང་ཚོ་ཆོས་ཉམས་ལེན་བྱེད་ཡ་ཅིག་ལ་འདོད་པའི་དད་པ། དེ་ནས་ད་གཙོ་ཆེ་ཤོས་དེ་ཡིད་ཆེས་པའི་དད་པ་ཟེར་གྱི་རེད། དགོས་ཡ་དེ་ད་དད་པ་ནང་ནས་དད་པ་དེ་གལ་ཆེ་ཤོས་དེ་ཡིད་ཆེས་པའི་དད་པ་གསུངས་ཤག་དེ་ཡིད་ཆེས་པའི་དད་པ་ཟེར་གྱི་ད་དེ་འདྲ་ཅིག་ཡོད་ཚར་བའི་རྗེས་ལ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ་གསུངས་པ་ནང་བཞིན་གྱི་ད་དང་པོ་ཉམས་ཞིབ་ཡག་པོ་ཅིག་བྱས། དེ་ནས་ཉམས་ཞིབ་ཡག་པོ་རྗེས་ལ་ད་རེད་འདུག་མི་འདུག་ཡག་པོ་བརྟགས་ནས་ད་དེ་གི་རང་གི་ཁས་ལེན་ཅིག་བྱས་པ་དེ་ལ་བརྟེན་ནས་འགྱུར་ལྡོག་དང་། ཕན་གནོད་དང་གནོད་པ་རྩ་ནས་མེད་པ་རེད། དེ་ནི་དངོས་གནས་དེ་ཡག་པོ་རེད་ཤག་དེ་ནི་ལྷག་པར་དུ་དེ་ག་སོ་གོ་དེང་སང་དུས་ལ་ད་ཅིག་རང་གཞན་ཚང་མས་ཀྱི་དེ་ནི་དམ་ཚིག་ཟེར་མཁན་དེ་ད་སྲུང་ཁག་པོ་རེད། དེ་ཡོང་དུས་དེ་ནི་དབང་ཟེར་མཁན་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དབང་མ་ཞུ་སྔོན་ལ་ད་བླ་མ་དེ་གི་དང་པོ་ད་ཅིག་སྐུ་ཡོན་རེད། ད་བླ་མའི་གི་ད་མཛད་རྣམ་རེད། དེ་མིན་གྱི་བླ་མའི་གི་རྣམ་ཐར་རེད། དེ་ཚོ་ཡག་པོ་ཅིག་མཇལ་ན། དེ་མ་ཟད་པའི་དེ་ནི་གཞན་དག་ལ་བཀའ་འདྲི་གནང་། དེ་དངོས་གནས་བླ་མ་མཚན་ཉིད་ལྡན་པ་དེ་རེད་འདུག་ཟེར་ན་དེ་ནི་དབང་ ཞུ་ན་ཡང་ད་དེ་རེད་དེ་བ་རེད། དེ་མ་གཏོགས་ད་དེང་སང་གང་བྱུང་མང་བྱུང་རེད་ཟེར་ན་དམ་ཚིག་ཏུ་སྲུང་མ་ཐུབ། ད་དེ་ལ་བརྟེན་ནས་རང་གཞན་ཚང་མ་དེ་ནས་ཐུགས་ལ་འགྲོ་ཡ་མ་གཏོགས་རྩ་ནས་རེད་རྒྱུ་མེད་པ་རེད། དེ་ཡིན་དུས་དང་པོ་ད་དེ་ཡིན་དུས་དེ་འདྲའི་ཞུ་ཡ་འདུག་དེ་ཡིད་ཆེས་པའི་དད་པ། ད་དེ་གལ་ཆེན་པོ་རེད། དེ་ཡང་གསུངས་པ་དེ་ཡང་དེ་རྣམས་གསུངས་བཞག་ཧ་ལམ་ག་རེ་གོ་ཀུན་བཟང་བླ་མའི་ཞལ་ལུང་ན་རེ་གཅིག་གསུངས་བཞག་རང་གི་བླ་མ་ལ་དེ་ནས་སངས་རྒྱས་ཀྱི་འདུ་ཤེས་བཞག་པ་ཡིན་ན་དེ་ལ་ག་རེ་ཟེར་དགོས། བྱིན་རླབས་དེའང་སངས་རྒྱས་ཀྱི་བྱིན་རླབས་ཡོད། རང་གི་བླ་མ་ལ་དེ་ནས་སོ་སོ་བྱང་ཆུབ་སེམས་དཔའི་འདུ་ཤེས་བཞག་པ་ཡིན་ན་བྱང་ཆུབ་སེམས་དཔའི་བྱིན་རླབས་ཡོད། དེ་མ་གཏོགས་རང་གི་བླ་མ་ལ་ཅག་ཅིག་གྲོགས་པོའི་འདུ་ཤེས་བཞག་པ་ཡིན་ན་གྲོགས་པོའི་བྱིན་རླབས་ཡོད་གསུངས་ནས་དེ་འདྲས་ཀྱི་མང་པོ་གསུངས་འདུག་དེ་ཡིན་དུས་དེ་འདྲས་ཞུ་བ་འདུག་ད་དེའི་རྗེས་ལ་ད་འཕྲིན་ལས་ཀྱི་རྩ་བ་མ་དངོས་གྲུབ་ཀྱི་རྩ་བ་ཡི་དམ་ཞུས་པ་རེད། དེ་ང་རང་ཚོ་གི་ཚང་མས་ཀྱི་ད་དུས་རྒྱུན་དུ་ད་རྗེ་བཙུན་སྒྲོལ་མ་རེད། སྤྱན་རས་གཟིགས་རེད། དེ་ག་ནང་བཞིན་གྱི་ད་ཡི་དམ་མང་པོ་ཅིག་བསྟེན་བསྡད་ཀྱི་ཡོད་རེད་བ། དེའི་དོན་དག་དེ་ག་རེ་ཟེར་ན་མཐར་ཐུག་གི་ད་ཐོབ་བྱ་དེ་ནི་ག་རེ་ལ་དམིགས་དགོས་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཆགས་བསྡད་ཡོད་རེད། གནས་སྐབས་ཀྱི་ཐོབ་བྱ་དེ་ག་རེ་ཟེར་ན་ད་ཅིག་གནས་སྐབས་དེ་བདེ་སྐྱིད་ཡོང་ཡ། རྐྱེན་ངན་བར་ཆད་ཐམས་ཅད་སེལ་ཡ། མཐུན་རྐྱེན་སྒྲུབ་ཐུབ་པ་དེ་འདྲ་ཅིག་ཡོང་ཡ་བསམ་བློ་བཏང་ནས་ད་ཡི་དམ་སྒྲུབ་བསྡད་དགོས་རེད། དེ་ནས་དེ་ཡིན་དུས་ད་རྗེ་བཙུན་སྒྲོལ་མ་སྤྱན་རས་གཟིགས་འདྲ་པོ་ད་ཡི་དམ་དེ་ལྷག་ཙམ་མེད་པར་དེ་འདྲའི་ཅིག་ད་དེ་འདྲ་ཅིག་ག་ཚོད་གོ་དངོས་གྲུབ་ཐོབ་དགོས་ན་ཡི་དམ་བསྟེན་དགོས་པ་རེད། དེ་ནས་ཐ་མ་ནས་ད་འཕྲིན་ལས་ཀྱི་རྩ་བ་ལྷ་ཆོས་སྐྱོང་སྲུང་བ་རེད། དེ་ནས་ང་རང་ཚོ་གི་ལྷ་ཆོས་སྐྱོང་ཞུ་བ་དེ་ཅིག་གང་སོགས་པ་ཕྱི་ནས་ཅིག་འགལ་རྐྱེན་འཕྲད་ཤག་ཤག་མ་གཏོགས་ནང་གི་ལ་འགལ་རྐྱེན་འཕྲད་རྒྱུ་ཡོད་པ་ང་ཚོ་མང་ཆེ་ལ་བསམ་བློ་ཡོད་མ་རེད། གཙོ་བོ་འགལ་རྐྱེན་དངོས་གནས་དེ་གང་ལ་འཕྲད་བསྡད་ཀྱི་འདུག་ཟེར་ན་ད་ཅིག་རང་གི་རྒྱུད་ལ་ཉོན་མོངས་དུག་གསུམ་ལ་འགལ་རྐྱེན་དེ་གི་འཕྲད་བསྡད་ཡོད་རེད། དེ་ནས་དེ་ང་ཚོ་གི་ད་ཡོད་པ་ཧ་གོ་ལ་སྤང་མ་ཐུབ་པ་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ན། དེ་ནས་དང་པོ་ཉོན་མོངས་པ་ཟེར་གི་སྐྱེ་བའི་ངོ་མ་ཤེས། སྐྱེ་བའི་རྗེས་ལ་དེ་ནས་རང་གི་རྒྱུད་ལ་གནས་ས་གནས་པ་དེ་ཧ་གོ་མོ། མཐར་ད་ང་རང་འཇིག་པའི་སྐབས་ན་ད་ཅིག་མེད་པ་བཏང་འོང་དུས་ད་ང་དེ་ཧ་གོ་དགོས། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཚང་མ་ཅིག་ཐུགས་བསམ་བཞེས་དང་། ད་ཆོས་ཀྱི་ཉམས་ལེན་བྱེད་དགོས་ནས་བཟུང་སྟེ་ད་དོན་དག་རྩ་ནས་ཡོད་མ་རེད། ད་གཉིད་ཁུག་འགྲོ་ད། ད་དེང་སང་མང་པོ་ཅིག་གིས་ད་ཅིག་གཉིད་ཡག་པོ་ཁུག་མི་འདུག་ན་ད་ཆོས་ཀྱི་དེབ་ཀློག་དགོས་ལབ། ཨིན་ཇི་དུ་ཚོད་དེ་ལབ་གི་འདུག་ཁ་ཤས་ཀྱིས་ད་གཉིད་ཡག་པོ་ཁུག་མི་འདུག་ཟེར་ན་ཆོས་ཀྱི་དེབ་དེ་ཀློག་དུས་གཉིད་ཡག་ཐག་ཆོད་ཁུག་འདུག་ཟེར། ད་དེ་འདྲ་རེད་འདུག་རང་གཞན་ཚང་མ་ལ་ད་ཅིག་ད་ང་ཚོ་སྡུག་དྲགས་ནས་མ་རེད། ཡིན་ན་ང་ཚོ་ལ་ཉོན་མོངས་དུག་གསུམ་དེ་ཆེ་བ་འདི་ཁྱོད་ཅག་ཆགས་བསྡད་པ་རེད། ད་ཆོས་ཀྱི་ག་དེ་ཅི་འདྲ་ལ་ད་གཉིད་ཁུག་ཆོག་དེ་མ་གཏོགས་ལྟད་མོ་ལྟ་དགོས་ན་ད་ཆུ་ཚོད་5་རེ་ལྟ་དགོས་ན་གཉིད་རྩ་ནས་ཁུག་ཆོག་མ་རེད། ད་འདི་ང་ཚོ་ཚང་མ་ལ་སྐྱོན་ཆ་འདི་བ་རེད། རང་གཞན་ཚང་མ་ལ། རེད་བ། དེང་སང་དཔེ་ཁྱད་མཚར་པོ་ཁ་སང་ངས་ཨིན་ཇི་དེ་ཚོ་ལབ་པ་ཡིན། ད་ཕ་མ་སྤུན་ཀྱག་སྤུ་གུ་དེ་ཚོ་ད་ཇ་ཁང་ལ་ཁ་ལག་ཟ་ག་འགྲོ། ཁ་ལག་ཟ་འགྲོ་ག་རེ་ཅིག་ལྟ་བསྡད་འདུག་ད་སྐད་ཆ་རྩ་ནས་བཤད་མི་འདུག་གཅིག་བྱས་ན། ད་མི་རེ་རེ་གིས་ཊེ་ལེ་ཕོན་དེ་ད་དེ་ཅིག་རྩིས་བསྡད་འདུག་དེ་ནི་ཁ་ལག་ག་རེ་ཡིན་པ་ཧ་གོ་མ་གཅིག་གི་ངོ་ལ་ལྟ་གོ་མ་བསྡད་འདུག་གཅིག་ངོ་མཐོང་རེད་འགྲོ་རེད་འདུག་གཅིག་ངོ་མཐོང་མ་ད་ད་དེ་བར་ད་ལ་ངོ་གཅིག་གཅིག་ལ་ངོ་མཐོང་ཡ་མེད་རེད། དེ་ཡིན་དུས་དེ་གི་ཕྱི་གི་ཆ་རྐྱེན་མང་དྲགས་ལ་དེ་གི་དངོས་གནས་ནང་ལ་རང་སོ་སོ་ལ་མཐུན་ལམ་ཐོག་ནས་རེད། དེ་ཚོ་ཐོག་ནས་རྐྱེན་ངན་བར་ཆད་མང་ཅིག་ཡོང་བསྡད་པ་དེ་ཚོ་ཚང་མ་ཐུགས་བསམ་བཞེས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་ཅིག་ཞུ་རྒྱུ་འདུག་ཆུ་ཁ་ནས་ད་ལྟ་ག་ཚོད་ཤེས་ཀྱི་ཧ་གོ་ཨ་ནི་ཆུ་ཚོད་ག་ཚོད་ཤེས་ཀྱི་ཡ་ད་འོ་དེ་ཤེས་ཀྱི་འདུག་ཡ་ཨ་གོ་མ་དེ་ད་དེ་འདྲའི་ཅིག་ཞུ་ཡ་འདུག་ད་ད་ལྟ་དེ་ཚོ་རེད་ཤག་སྐྱབས་འགྲོ་ཟེར་གྱི་འདུག་ད་དཔེ་གལ་ཆེན་པོ་རེད་འདུག་དེ་ནས་སྤྱི་བཏང་གི་ཅིག་ས་ཅིག་མཇལ་འོང་དུས་ད་ང་རང་ཚོ་གི་ཅིག་དད་པ་དག་སྣང་འདི་ད་ལྷག་པར་དུ་བོད་ཀྱི་ནང་བཞིན་གྱི་དངོས་གནས་ད་བླ་མ་ལ་དད་པ་དག་སྣང་ཞུ་དགོས་མ་རེད་པ། དེའི་ནང་བཞིན་ཧ་ལམ་ཅིག་དཔེ་ཁག་པོ་རེད་ཤག་དེ་གང་རེད་ཟེར་ན་ད་མི་རབས་མང་པོ་ཅིག་ལ་ད་ཕ་རྒྱུད་མ་རྒྱུད་ནས་སུ་རེད། དེ་ག་ནང་བཞིན་གྱི་ད་བླ་མ་གོང་མ་ད་བསམ་གྱིས་མི་ཁྱབ་པ་བོད་ལ་མང་པོ་ཅིག་བྱོན་ཡོད་རེད། དེ་ཚོ་གི་ཐུགས་རྗེ་བྱིན་རླབས་རེད་དོ། དེ་ནས་རང་མི་རང་སོ་སོ་གཤིས་ཀ་རེད་དོ། དེ་ཡིན་དུས་བོད་ལ་དངོས་གནས་ཅིག་དད་པ་ཅིག་དག་སྣང་ཅིག་ཡོད་རེད་བ། ད་དམིགས་བསལ་དེ་རེད་ཤག་ད་ག་པར་འགྲོ་ན་དེ་ནང་བཞིན་རྩ་ནས་མི་འདུག་ད་མཇུག་ཐོག་འགྲོ་ཡ་ད་རེ་གཉིས་རེ་དེ་ཡོད་སྲིད་ཀྱི་རེད་བ། མི་ལ་ད་མཛུ་གུ་ལ་རལ་གྲི་ཐག་སོ་མོ་རེད། དེ་ནས་མི་ལ་སྣ་མིན་སྣ་ཚོགས་ཡོད་སྲིད་ཀྱི་རེད། དེ་ཡིན་དུས་དངོས་གནས་ཁྱེད་རྣམ་པ་གི་དགོངས་དགོས་ཡ་གཙོ་བོ་དེ་དངོས་གནས་ཆོས་དེ་རེད་ཤག་ད་ང་ཚོ་ད་ལྟ་བོད་ཟེར་ནས་ད་ཉི་ཟླ་ཁ་འདྲ་མོ་དེ་གྲགས་ཡ་དེ་གཙོ་བོ་དོན་དག་ག་ལ་ཐུག་འདུག་ཟེར་ན་ཆོས་རེད་དོ། ཆོས་ཟེར་མཁན་དེ་ང་ཚོ་བོད་ལ་དམིགས་བསལ་ཅིག་ཡོད་དུས་དེ་ལ་བརྟེན་ནས་ང་རང་ཚོ་དངོས་གནས་བོད་ཟེར་མཁན་དེ་ད་ག་པར་འགྲོ་ན་ད་མགོ་རང་རང་ཅིག་འགྲོ་བཅུག་འདུག་དེ་མ་གཏོགས་ལུགས་སྲོལ་དེ་ཚང་མ་ལ་འོ་རེད་བ། ད་ལུགས་སྲོལ་ཚང་མ་ཡིན་ན་ད་བོད་ཀྱི་ལུགས་སྲོལ་དེ་ ད་ཆོས་དང་འབྲེལ་བའི་ལུགས་སྲོལ་དང་དེ་གའི་ཕན་ཐོགས་ཆེན་པོ་རེད། ད་མཚམས་མཚམས་ལ་ལུགས་སྲོལ་དེ་ཆོས་དང་འབྲེལ་ཡོང་དུས་དེ་གའི་ཆོས་ལ་ད་ཕན་ཐོགས་གཉིས་ཀ་ཡོང་ནས་འགྲོ། དེ་ཡིན་དུས་ད་ལུགས་སྲོལ་དང་མ་ཉམས་པ་ཐོག་ལ་ད་དངོས་གནས་གཙོ་བོ་ཆོས་ཉམས་ལེན་གནང་ཡ་ད་གལ་ཆེན་པོ་རེད་འདུག་ཟེར་དྲན་གི་དེ་འདྲས་ཅིག་དྲན་གི་འདུག་དེ་འདྲས་ཅིག་ཞུ་ཡ་འདུག་ད་དེའི་རྗེས་ལ་ད་ང་བློ་ལྡོག་རྣམ་བཞི་དེ་མར་ཞུ་བསྡད་པ་ཡིན་ན། ད་བློ་ལྡོག་ཞུ་བ་རེད་བ། བློ་ལྡོག་ཟེར་མཁན་དེ་གང་ལ་བློ་ལྡོག་དགོས་ཟེར། འཁོར་བ་ལ་བློ་ལྡོག་ཟེར་བ། དེ་ནས་ད་འཁོར་བ་ཟེར་མཁན་དེ་ད་དེ་ཚོ་ནི་ཁག་པོ་རེད། ད་བླ་མ་གོང་མ་རྣམས་ཀྱིས་གསུངས་དང་གསུང་བཞིན་པ་རེད། ད་དེ་ཚོ་དངོས་གནས་དེང་སང་དུས་ཚོད་ལ་ཁག་པོ་རེད། འཁོར་བ་ཟེར་མཁན་དེ་མེ་ཡི་འོབས་དུག་སྦྲུལ་གྱི་ཚང་སྲིན་འབུ་གནས་ལྟ་བུ་བརྟག་དང་གསུངས་པ། ད་དེ་ཚོ་མཚམས་མཚམས་ལ་འཁོར་ཟེར་གྱི་རེད། དེ་མང་ཤོས་ནི་དཔེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་དེ་འདྲས་ཀྱི་དགོས་རེད་གསུངས། དེ་ཡིན་དུས་ད་དངོས་གནས་ཆོས་གཤའ་མ་ཅིག་སྒྲུབ་དགོས་ན། འཁོར་བ་ལ་ད་ཞེན་པ་གཏིང་ནས་ལོག་དགོས་རེད། འཁོར་བ་ལ་ཞེན་པ་གཏིང་ནས་ལོག་པར་བྱེད་པ་ལ་དེ་ནི་ཞེན་པ་གཏིང་ནས་ལོག་དགོས་པའི་རྒྱུ་མཚན་དེ་མ་ཤེས་པ་ཡིན་ན་དེ་ག་ཙམ་གྱིས་ད་ཞེན་འཁོར་བ་དེ་ཡག་པོ་མ་རེད་ཚོར་ན་སུ་གིས་ལབ་ཤེས་ཀྱི་མ་རེད། ལབ་ན་ཉན་མདོག་ཁ་པོ་མ་རེད། ད་རྒྱུ་མཚན་མ་སོང་ན་མ་རེ་རེ་ཟེར་མདོག་ཧ་གོ་དགོས་རེད་བ། དེ་ཡིན་དུས་དེ་ཚོ་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་ཁ་སང་སྔོན་མ་ངས་པའི་ད་ལྟ་དྲུང་མ་སེ་གི་ཕྱག་ཆེན་ཡོད་ཅིག་ཡོད་རེད། དེ་ཁ་སང་དེ་མ་ཆོས་བཤད་དེ་གོ་དེ་ནང་ལ་གསུངས་འདུག་དེ་ནས་ང་རང་ཚོ་གི་ད་འཁོར་བ་སྤངས་ཟེར་མཁན་དེ་མང་པོ་ཅིག་གིས་དེ་དངོས་གནས་ཅིག་ཕར་མཇལ་དུས་དོན་དག་ཆེན་པོ་བཟོ་འདྲ་འདུག་འཁོར་བ་སྤངས་ཟེར་མཁན་དེ་ཅིག་ཁོ་རང་གང་ཡང་མེད་པར་རི་སེང་འདྲ་སེང་ལ་འཛུལ་བསྡད་ན་ད་འཁོར་བ་སྤངས་པ་རེད། དེ་འདྲའི་ཅིག་བསམ་བློ་ཡོད་རེད་བ། ད་དེ་འདྲའི་འདྲ་པོ་ཡིན་ན་བྱ་དང་རི་དྭགས་མང་པོ་ནགས་ཚལ་ལ་བསྡད་འདུག་དེ་ཚོ་ཚང་མ་འཁོར་བ་སྤངས་པ་རེད་པས། ད་དེ་ཡང་མ་རེད་བ། དེ་ཡིན་དུས་འཁོར་བ་སྤངས་ཟེར་གྱི་འདུག་དོན་དག་ག་འདྲས་ཅིག་ལ་གོ་རྟོགས་དགོས་ཀྱི་འདུག་ཟེར་ན། དངོས་གནས་རང་ལ་རང་གི་དགྲ་ཡིས་གནོད་ག་ཚད་བྱས་ན་དེ་ལ་ཕར་གནོད་སེམས་མེད་པ་ཅིག་རང་གི་སྤུན་གྲོགས་ཀྱི་གང་ཚེ་བྱམས་སྙིང་རྗེ་ག་ཚོད་ཡོད་པ་དེ་ལ་ཞེན་ཆགས་མེད་པ། མདོར་ན་དགྲ་དང་གཉེན་བར་དུ་ལ་ཁྱད་པར་མེད་པ་འདྲ་པོ་ཅིག་ཚང་མ་ལ་ཅིག་ཕ་དང་མ་ཡི་འདུ་ཤེས་འདྲ་པོ་ཅིག་སྤུན་དང་གྲོགས་པོ་འདུ་ཤེས་འདྲ་པོ་ཅིག་དེ་འདྲ་ཅིག་བཞག་ཐུབ་པ་ཡིན་ན་ད་ལ་དེ་ནི་ཁོ་རང་ཁྱིམ་ལ་བསྡད་བསྡད་པ་ཡིན་ན་འཁོར་བ་སྤངས་ཚར་རེད། དེ་མ་གཏོགས་ཁོ་རི་སེང་འདྲ་སེང་ལ་འཛུལ་བསྡད་པ་ཡིན་ན་འཁོར་བ་རྩ་ནས་མ་སྤངས་རེད། དེ་ཡིན་དུས་དེ་འདྲ་ཅིག་བསམ་བློ་བཏང་འོང་དུས་དངོས་གནས་དེ་ད་ཅིག་ཉམས་ལེན་པ་མཁས་གྲུབ་མང་པོ་ཅིག་བྱོན་འོང་། རྒྱ་གར་གྱི་གྲུབ་མཆོག་བརྒྱད་ཅུ་འདྲ་པོ་དང་མཁས་གྲུབ་ད་བོད་ལ་དེ་འདྲ་ཅིག་ད་བསམ་གྱིས་མི་ཁྱབ་པ་བྱུང་འོང་། ཚང་མ་དགེ་སློང་ཚུལ་ལྡན་ཅིག་མ་རེད་བ། དེ་ནས་ཁོང་རྣམ་པ་ག་རེ་ཟེར་དགོས་ད་ཤི་ཡོང་གི་དེ་འདྲའི་ཅིག་རེད། ཡིན་ན་ཡང་ད་ཉམས་ལེན་ཁོ་རང་ལ་མཐར་ཕྱིན་འོང་དུས་ད་གཅིག་པ་ཆགས་འགྲོ་གི་རེད། དོན་དག་དོན་དུ་མདོར་སུ་བསྡུས་པ་ཡིན་ན་དེ་ཡིན་དུས་དེ་ནི་འཁོར་བའི་གཞི་སྐྱོང་བསྡད་པ་ཡིན་ན་ཐུགས་བསམ་བཞེས་སྟངས་ཇི་ལྟར་བྱས་པ་ཡིན་ན་འཁོར་བ་སྤངས་པ་རེད། དེ་མེད་པ་ཡིན་ན་ནི་དེ་ནི་འཁོར་བ་སྤངས་ཟེར་མཁན་དེ་ད་རྩ་ནས་མ་འགྲིག་པ་རེད། དེ་ཡིན་དུས་ད་ཐུགས་བསམ་དེ་འདྲས་ཅིག་རེད་གསུངས་ནས་དེ་འདྲས་གསུངས་འདུག་དེ་ཡིན་ད། བློ་ལྡོག་རྣམ་པ་བཞི། ད་དེ་དངོས་གནས་ད་ལྟ་ང་ཚོ་སྔོན་འགྲོ་བཏང་བའི་སྐབས་ཡིན་ན་ད་གཙོ་ཆེ་ཤོས་དེ། དངོས་གཞི་ཀྱང་སྔོན་འགྲོ་ཟབ་གསུངས་པ་རེད། དེ་ཡིན་དུས་དངོས་གནས་སྔོན་འགྲོ་དེ་དཔེ་མི་སྲིད་གལ་ཆེན་པོ། ལྷག་པར་དུ་བློ་ལྡོག་རྣམ་པ་བཞི་ཟེར་མཁན་དེ་དུས་རྒྱུན་དུ་ང་རང་ཚོ་ཉམས་ཞིབ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དཔེར་ན་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། འཁོར་བའི་ཉེས་དམིགས། ལས་རྒྱུ་འབྲས་ཞུ་ཡ་དེ། དེ་ཚོ་ཅིག་ཡག་པོ་ཅིག་དགོངས་ཐུབ་པ་ཡིན་ན་འཁོར་བ་ལ་རང་བཞིན་གྱིས་ཞེན་ཆགས་མེད་པ། རང་གཞན་ཚང་མ་ལ་ཆགས་སྡང་རྨོངས་གསུམ་ཇེ་ཉུང་དུ་འགྲོ་ཐུབ་པ། དེ་ནི་ཆོས་ཟེར་མཁན་དེ་དངོས་གནས་ད་ལྟ་སྒྲུབ་དགོས་པ། སང་ཉིན་གནངས་ཉིན་ཙམ་མ་དེ་རིང་སྒྲུབ་དགོས་པ་ཅིག་དང་། དེ་ནས་དངོས་གནས་ཆོས་ཟེར་མཁན་དེ་གལ་ཆེན་པོ་ཡིན་པ། དེ་ནས་དོན་དག་ཆེ་ཤོས་ཡིན་པ་དེ་དེ་འདྲའི་ཅིག་ཚང་མ་ཅིག་ཧ་གོ་ཐུབ་པ་དགོངས་ཐུབ་པ་དེ་འདྲའི་ཅིག་ཡོང་གི་འདུག་དེ་ནས་ལྷག་པར་དུ་ག་རེ་ཞུ་དགོས་རེད། ག་རེ་ཟེར་དགོས་རེད། དངོས་གནས་དད་པ་མ་སོང་ན་གཏིང་ནས་སྐྱེས་བྱས་ནས་རྐྱེན་ངན་བར་ཆད་ག་རེ་འཕྲད་པ་ཡིན་ན་དེ་ནི་ལྡོག་མ་ཐུབ་པ། དེ་ནས་བརྟན་པོ་ཅིག་ཡོང་ཐུབ་པ་དེ་འདྲ་ཅིག་ཡོང་ཐུབ་དགོས་རེད། དེ་ཡིན་དུས་དེ་དཔེ་གལ་ཆེན་པོ་རེད་ཤག་གསུངས་འདུག་དེ་ནས་དེང་སང་དེ་ནས་ད་བླ་མ་རྣམ་པ་མང་པོ་ཚོས་ནས་དེ་ནས་སློབ་མ་ཚང་མ་ལ་ཅིག་བློ་ལྡོག་རྣམ་བཞི་དེ་ཁྲིད་གནང་དགོས་རེད། དེ་མིན་གྱི་ད་ནི་ང་ཚོ་དགོན་ཁག་ཁག་མང་པོ་ལ་ད་ཅིག་བློ་ལྡོག་རྣམ་བཞི་སྐོར་ལ་མར་བཤད་བཤད་བྱས་མཁན་པོ་རྣམ་པ་གིས་ད་དེ་འདྲ་བཀའ་ཁྲིད་གནང་། དེ་ལ་བརྟེན་ནས་དེ་ཉམས་ལེན་གནང་བཅུག་འདུག་དེ་གི་ཕན་ཐོགས་ཡག་པོ་ཞིག་ཡོང་གི་འདུག་ཟེར་ནས་དེ་འདྲ་མང་པོ་གསུངས་འདུག་ཡིན་ཡང་ཡིན་ས་རེད། དེ་ཡིན་དུས་དེ་ད་ལྟ་བཞག་དགོས་རེད། ག་རེ་རེད། ག་དགོས་རེད། གོ་མ་རང་ཤེས་བྱ་ཞིག་ཧམ་སང་ཏེ་ཙི་གནང་དགོས་རེད་ཁྱེད་རང་། དྲུག་པ་བར་དུ། ཨོ་ཡ་ཡ། ཆོས་ཟེར་ནས་དེ་བཤད་སྟངས་ཁོ་ན་ཡང་ཉེན་ཁ་འོང་། ཅོག་ལེ་སུ་ཟ་ལེན་གྱི་ཅོག་ལེ་དེ་བྲོ་བ་ཆེན་པོ་རེད་དེ་ཟ་ཐག་ཆོད་ན་ཁོ་ར་ཁོ་ཁ་བིར་འོང་འདུག་ཆོས་ཟེར་ནས་དེ་བཤད་ཆགས་ན་ཡང་། དེ་ཡོད་འདི་ད། ད་དལ་འབྱོར་རྙེད་དཀའ་བ་གསུངས་པ་རེད། ད་མི་ལུས་རིན་པོ་ཆེ་ཟེར། མི་ལུས་རིན་པོ་ཆེ་ཞུ་ཡ་དེ་ད། དེ་ལ་ཡང་ད་ཁ་ཤས་ཤིག་གིས་དེ་འདྲའི་ང་ལ་དེ་འདྲའི་བཤད་མཁན་བྱུང་། མི་ལུས་རིན་པོ་ཆེ་འདི་རེད་མི་འདུག་དཔེར་ན་རྒྱ་གར་ལ་འགྲོ་དང་བལ་ཡུལ་ལ་འགྲོ་མི་ལ་རིན་ཐང་རྩ་ནས་ཡོད་མ་རེད། དེ་རིན་པོ་ཆེ་རྩ་ནས་རེད་མི་འདུག་བ། དེ་ནས་ང་ལ་བཤད་མཁན་བྱུང་། དེ་རེད་ཡ་རེད། ད་ཨ་ཕི་རི་ཀ་འདྲ་བོ་དཔེར་ན་རྒྱ་གར་འདྲ་བོ་སྒོར་མོ་5་གི་དོན་དག་ལ་མི་མང་པོ་བསད་དགོས་རོ། དེ་ནས་ད་མི་མང་པོ་ཅིག་ལ་ཟ་རྒྱུ་འཐུང་རྒྱུ་མེད་ནས་ཁོ་ལ་ལམ་ཁ་ལ་ཉལ་བསྡད་ཡོད་རེད། དེ་ཡིན་དུས་དེ་ཚོ་ཚོད་དུ་བསམ་བློ་བཏང་པ་ཡིན་ན་ད་མི་ལུས་རིན་པོ་ཆེ་རེད་མི་འདུག་དེ་ངས་བླ་མ་སྔོན་མ་ད་སྔོན་མ་རེད། ད་བཀའ་འདྲི་ཞུ་རྒྱུ་བྱུང་ལ་དེ་ཡིན་ཡིན་ས་རེད། དེ་ནས་སྤྱིར་བཏང་གི་མི་ལུས་ཐོབ་འདོད་མཁན་མང་པོ་ཡོད་རེད། ཡིན་ན་ཡང་མི་ལུས་རིན་པོ་ཆེ་ཐོབ་པའི་ངེས་ཤེས་ཡིན་པའི་ད་ངེས་པ་རྩ་ནས་མེད་པ་རེད་ཟེར་འདི་འདྲ་གསུངས་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ཁྱད་པར་ཕྱེ་དགོས་དགོས་ས་རེད། ད་མི་ལུས་དཔེར་ན་ད་ལྟ་རྒྱལ་ཆེན་སྙིང་རྗེ་པདྨ་དཀར་པོ་གསུངས་རེད། ཀྱེ་མ་མི་ཡི་སྐྱེ་བ་ནི་རྙེད་པར་དཀའ། དལ་འབྱོར་ཕུན་སུམ་ཚོགས་པ་ཡང་རྙེད་པར་དཀའ། དེ་འདྲས་གསུངས་པ་རེད། དེ་ག་ནང་བཞིན་གྱི་དཀོན་མཆོག་གསུམ་ལ་གང་ཡིན་གོ། བསྟན་པའི་རྗེས་སུ་འཇུག་པ་ཡང་རྙེད་པར་དཀའ། དགེ་བའི་ཆོས་ལ་འདུན་པ་ཡང་རྙེད་པར་དཀའ། དེ་ག་ནང་བཞིན་གྱི་ཡང་དག་པའི་སྨོན་ལམ་བཏབ་པ་ཡང་རྙེད་པར་དཀའ་ཟེར་ནས་དེ་འདྲས་གསུངས་བཞག་དེ་ཡོང་དུས་དངོས་གནས་དལ་འབྱོར་མི་ལུས་རིན་པོ་ཆེ་གི་དེ་ཐོབ་ཟེར་གྱི་དེ་དཔེ་མི་སྲིད་ཁག་པོ་རེད། དལ་འབྱོར་ཟེར་གྱི་དལ་བ་བརྒྱད། འབྱོར་བ་10་ལྡན་གྱི་ད་མི་ལུས་རིན་པོ་ཆེ་ཞུ་བ་རེད། ད་དེ་ཆ་མ་དགོངས་དགོས་ཀྱི་རེད་པ། མང་ཆེ་གི་ད་དེ་ཚོ། ད་དལ་བ་བརྒྱད་ཟེར། དལ་ཟེར་མཁན་དེ་ཁོམ་པ་མེད་པ་འདྲ་པོ་ཅིག་བརྩི་དགོས་དོ། དམྱལ་བ་ཡི་དྭགས་དུད་འགྲོ་དང་། ཀླ་ཀློ་ཚེ་རིང་ལྷ་དང་ནི། ལོག་ལྟ་སངས་རྒྱས་ཅི་མཐོང་བ། ལྐུགས་པ་དེ་དང་མི་ཁོམ་བརྒྱད་གསུངས་པ་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་བཅས་གསུངས་པ། ཡང་ལྷ་ཚེ་རིང་པོ་བཅས་གསུངས་པ། ཡང་མིན་ན་ག་ཚོད་གོ། ལྷ་ཡི་ལྷ་ལ་སྐྱེས་སོང་བ། ཡང་མིན་ན་ལྐུགས་པ་དེ་ཚོ་ཆགས་སོང་བ། ཡང་མིན་ན་ཁོ་རང་ག་ཚོད་ལྟ་བ་ངན་པ་ཅིག་ཡོད་རེད་བ། ད་ནང་པའི་ལས་རྒྱུ་འབྲས་ཁས་ལེན་མི་བྱེད་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ཅིག་ལྟ་དེ་འདྲ་ཅིག་གང་རུང་ཅིག་རྒྱུད་ལ་ཚང་སོང་བ་ཡིན་ན་ད་མི་ལུས་རིན་པོ་ཆེ་མཚན་ཉིད་ཚང་བ། དེ་འདྲ་དལ་བ་བརྒྱད་ནང་ནས་ད་ག་རེ་ཅིག་ཚང་མ་མེད་དགོས། ག་རེ་དེ་གཅིག་ཚང་སོང་བ་ཡིན་ན་ད་མ་འགྲིག་པ་རེད། ཆ་ཚང་མེད་པ་ཅིག་དགོས་པ་ལ་དལ་བ་བརྒྱད། དེ་ག་ནང་བཞིན་གྱི་འབྱོར་བ་10་ཟེར། རང་འབྱོར་ལྔ་དང་གཞན་འབྱོར་ལྔ་གསུངས་པ་ར། མི་གཉིས་དབུ་གཅིག་དབང་བ་སོགས་ལེན་ཐག་མ་གཏོགས་གནས་པ་དེ་གསུངས་པ་རེད། ད་ང་ཚོ་འདྲ་མི་ཡིན་པ། ད་བརྒྱ་ཆ་ང་ཚོ་མི་རེད་དོ། ད་ར་ཅོ་ནི་ཅིག་མེད་དོ། མི་གཉིས་ཡིན་པ། དབུ་བཅད་པ་ཟེར་བ་ད་སངས་རྒྱས་བསྟན་པ་ད་གནས་པའི་ད་དབུ་བཅད་པ་རྒྱ་གར་འདྲ་པོ་སུ་བོར་བ་ད་བོད་པའི་ད་ཆོས་དར་ས་གནས་པ་དབུ་བཅད། དབང་པོ་ཚང་ཟེར་ན་ད་ང་རང་ཚོ་དབང་པོ་རྩ་ནས་ཉམས་པོ་ཉན་ཡང་ཉན་སྲིད་ཀྱི་རེད་ལ། མཐོང་ཡང་མཐོང་སྲིད། བཤད་བཤད་ཐུབ་དགོས་ར། དབང་པོ་མ་ཚང་བ། མི་གཉིས་དབུ་བཅད་དབང་པོ་དང་ལས་ཐག་མ་གཏོགས་གནས་ལ་དེ། ལས་ཐག་མ་གཏོགས་ཟེར་གྱི་འདུག་ད་དངོས་གནས་ཁ་ཤས་ཅིག་གིས་ད་ཅིག་སངས་རྒྱས་ཀྱིས་གསུངས་པ་འདི་བདེན་པ་མ་རེད། དཀོན་མཆོག་ཟེར་མཁན་འདི་རྫུན་པ་རེད། ལས་རྒྱུ་འབྲས་ཟེར་མཁན་འདི་རྫུན་པ་རེད་ཟེར་མཁན་ད་ལྟ་བ་ངན་པ་ཅིག་ཡང་མིན་ན་རྟག་ཆད་ཀྱི་མཐའ་གཉིས་ག་རུ་ལྷུང་སོང་བ་དེ་འདྲའི་འདྲ་པོ་ཡིན་ན་ད་འབྱོར་བ་ལྔ་ནས་ནི་རང་འབྱོར་ལྔ་དེ་ཚང་བ། ལས་ཐག་མ་གཏོགས་གནས་ལ་དེ་ཟེར། དེ་འདྲས་མེད་པ་བྱས། གནས་ལ་དེ་ཟེར་ནས་ད་ཁྱེད་རྣམ་པ་ནང་བཞིན་ང་ཚོ་ཚང་མ་གཅིག་པ་རེད་དོ། ད་དད་པའི་གནས་ད་དཀོན་མཆོག་གསུམ་རེད། ད་དེ་ཚོ་ཚང་མ་ལ་དད་པ་ལྡོག་ཏུ་མེད་པ་ཞིག་ཡོད་རེད་བ། དེ་ཡིན་དུས་ད་དེ་ཚོ་ཡིན་དུས་ད་ང་ཚོ་འབྱོར་བ་ལྔ་དེ་ཚང་ཟེར་བ་རེད། མི་གཉིས་དབུ་བཅད་དབང་པོ་ནི་ག་རེ། ལས་ཐག་མ་གཏོགས་གནས་ལ་དེ། དེ་ནི་གང་ཡིན་པ་དེ་རྗེས་ལ་དེར་གཞན་འབྱོར་ལྔ་དེ། རྒྱལ་བ་ཁྱོད་དང་དེ་ཕྱིར་གསུངས། བསྟན་པ་དེ་དང་དེ་རྒྱུན་འཇུག་གཞན་གྱི་སྙིང་ནས་བརྩེ་བ་གསུངས་པ་རེད། དེ་ག་རེ་གསུངས་པ་རེད་ཟེར་ན། རྒྱལ་བ་བདག་ཅག་གི་སྟོན་པ་ད་མཉམ་མེད་ཤཱཀྱ་རིན་པོ་ཆེ་བྱོན་ཡོད་རེད་པ། དེ་མིན་ན་ད་ང་ཚོ་གི་ད་བསྐལ་པ་བཟང་པོ་ཞུ་ཡ་དེ་སངས་རྒྱས་སྟོང་ཕྲག་གཅིག་ཕེབས་རྒྱུ་ཡོད། ད་སངས་རྒྱས་སྟོང་ཕྲག་གཅིག་ནང་ལ་ད་ཤཱཀྱ་ཐུབ་པ་དེ་སངས་རྒྱས་བཞི་པ་རེད་པ། དེ་མིན་གྱི་ད་ད་རུང་ད་སངས་རྒྱས་996ཕེབས་ཡོད་རེད། དེ་ཡིན་དུས་བསྐལ་པ་ནང་ནས་ཀྱང་བསྐལ་པ་བཟང་པོ་རེད་གསུངས་པ་རེད། དེ་མ་གཏོགས་ དེ་ནས་བསྐལ་པ་མང་པོ་ཅིག་ལ་མུན་པའི་བསྐལ་པ་ཟེར་ནས་ང་བོད་འདྲ་པ་ཡིན་ན་བསྐལ་པ་མང་པོ་ཅིག་ལ་སངས་རྒྱས་རྩ་ནས་བྱོན་རྒྱུ་མེད་པ་དེ་འདྲ་གསུངས་འདུག་དེ་ང་ཚོ་བསྐལ་པ་ལ་སངས་རྒྱས་མང་པོ་ཅིག་བྱོན་ཡོད་རེད་བ། དེ་ཡིན་དུས། རྒྱལ་བ་ཁྱོད་དང་དེ་ཆོས་གསུངས། ད་དེ་ཆོས་གསུངས། ད་རྒྱལ་བ་ག་སོགས་པ་ཤཱཀྱ་ཐུབ་པ་འདྲ་པོ་ཡིན་ན་ད་ཆོས་ཀྱི་རིམ་པ་རྣམ་པ་གསུམ་སྐོར་མཛད་པ་རེད་བ། ད་དེ་འདྲ་ཡིན་དུས་ད་དེ་འདྲ་རེད། དེ་ག་ནང་བཞིན་དུ། བསྟན་པ་གནས། ད་བསྟན་པ་ད་གནས་དེ་བ་དེ་མིན་རྒྱ་གར་ཙམ་མ་ཡིན་པ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྟན་པ་དེ་དར་ཁྱབ་འགྲོ་ཟིན་པ་རེད། བསྟན་པ་གནས་དེ་བ་བསྟན་པ་གནས་ད། དེ་ག་ནང་བཞིན་གྱི་དེ་རྗེས་འཇུག་གསུངས་པ་རེད། དེ་ལ་འཇུག་མཁན་ད་རྗེས་འཇུག་མང་པོ་རེད། ད་ང་ཚོ་ནང་བཞིན་བསྟན་པ་གི་རྗེས་སུ་འཇུག་རྗེས་འཇུག་མང་པོ་རེད་བ། དེ་ནས་ལྷག་པར་གཞན་ལ་སྙིང་བརྩེ་བ་གསུངས། ད་ང་ཚོ་གི་ད་གང་ཐུབ་ཐུབ་ཅིག་ད་རང་སོ་སོ་རག་ལས་པ་རེད། བྱམས་སྙིང་རྗེ་སྒོམ། ད་ཅིག་རང་གཞན་ཚང་མ་ལ་སྒོམ་བསྡད་པ་རེད། དེ་ཚོ་ཡོད་པ་རེད། དེ་ཡིན་དུས་དལ་བ་བརྒྱད་དང་འབྱོར་བ་བཅུ་ལྡན་ཚང་བསྡད་མཁན་ཅིག་ད་ཤིན་ཏུ་ནས་དཀོན་པོ་རེད། དེ་ཡིན་དུས་ད་ང་རང་ཚོ་གི་མི་ཚེ་དེ་ད་འཕྲོ་བརླག་བཏང་ན་དངོས་གནས་དཔེ་མི་སྲིད་ཕངས་པོ་རེད་གསུངས་པ་རེད། ག་ཚོད་ད་ལྟ་ཞི་བ་ལྷ་མ་རེད། དལ་བ་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་དེ་ལ་ཕན་པ་མ་བསྒྲུབས་ན། ཚེ་འདི་ཡང་དག་འབྱོར་པ་ག་ལ་འགྱུར་གསུངས་པ་རེད། དེ་ཡིན་དུས་དལ་འབྱོར་ཕུན་སུམ་ཚོགས་པའི་མི་ལུས་རིན་པོ་ཆེ་ཐོབ་དུས་ད་ང་རང་ཚོ་ཆུད་ཟོས་སུ་བཏང་འགྲོ་བ་ཡིན་ན་ད་དངོས་གནས་ཧང་སང་པོ་ཕངས་པ་དེ་ལས་ཕངས་པ་ལྷག་ཙམ་མེད་པ་རེད། ད་ཆོས་ཡང་དག་པ་ཞིག་སྒྲུབ་པ་ཡིན་ན་ད་བླ་མ་གོང་མ་རྣམ་པའི་གི་ཐུགས་དགོངས་དེ་ང་རང་ཚོ་གི་རྫོགས་ཐུབ་པ་རེད། ཕ་མ་སྤུན་གྲོགས་ཀྱི་ད་བསམ་པ་རེ་བ་ཡང་འགྲུབ་ཐུབ་པ་རེད། ང་རང་གི་མི་ཚེ་དེ་ལ་བསམ་བློ་བཏང་པ་ཡིན་ན་མི་ཚེ་དེ་ལ་ལས་ཀ་ནང་ལ་ཆུད་ཟོས་ཅིག་སྒྲུབ་ཐུབ་པ་རེད། དེ་ཡིན་དུས་དངོས་གནས་ད་དེ་ཡིན་དུས་ད་དེ་འདྲའི་ཅིག་དལ་འབྱོར་ཕུན་སུམ་ཚོགས་པ་དེ་ནས་ག་སོགས་གོ་ཆུད་ཟོས་སུ་འགྲོ་བ་ཡིན་ན་ད་དངོས་གནས་ད་ང་ཚོ་ད་མ་འགྲིག་པ་རེད། དེ་ཡིན་དུས་ག་རེ་ཟེར་ན་ད་ལྟ་གོང་དུ་ཞུ་བ་ནང་བཞིན་གྱི་ད་བསྐལ་པ་མང་པོ་ཅིག་ལ་སངས་རྒྱས་ཕེབས་ཐུབ་ཡོད་མ་རེད། དེ་ག་ནང་བཞིན་གྱི་སངས་རྒྱས་བྱོན་ཐུབ་ན་ཡང་མང་པོ་ཅིག་ལ་ཆོས་ལ་འདུན་པ་མོས་པ་ཟེར་གྱི་དེ་རྩ་ནས་མེད་པ་རེད། དེ་ཀླ་ཀློ་ལུང་པ་ནང་བཞིན་རེད་བ། ཀླ་ཀློ་ལུང་པ་ནང་ཆོས་ལ་དེ་ཡང་མ་རེད། ང་ཚོ་ཆོས་ལ་འདུན་པ་ཡོད་རེད། དེ་ཡིན་དུས་དེ་ག་ནང་བཞིན་གྱི་དེ་ནི་ང་རང་ཚོ་གི་ད་ཅིག་དུས་དང་རྣམ་པ་ཀུན་ཏུ་ཅིག་ཁ་འདོན་གྱི་དེ་འདོན་ཚར་བའི་རྗེས་ལ་ཨོ་ངས་ད་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་དགོས། སེམས་ཅན་ཐམས་ཅད་ད་གནས་སྐབས་མཐར་ཐུག་སྡུག་བསྔལ་ཐམས་ཅད་དང་བྲལ་ནས་དེ་ནི་མཐར་ཐུག་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་སྨོན་ལམ་བརྒྱབ་དང་རྒྱབ་བཞིན་པ་རེད་པ། དེ་ཡིན་དུས་དེ་ནས་ཡོང་དགོས་ན་ཡང་དེ་ནི་དཔེ་ཁག་པོ་རེད། དེ་རེད། དེ་ཡིན་དུས་ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་པ་དེ་ཧ་གོ་ནས་ད་ཆོས་ཉམས་ལེན་བྱ་དེ་གལ་ཆེན་པོ་རེད། ད་དེའི་གཞུག་ལ་ད་མི་རྟག་པ་གསུངས་པ་རེད། ད་མི་རྟག་པ་གསུངས། འདུ་བྱེད་ཐམས་ཅད་ནི་མི་རྟག་པའོ། ཟག་བཅས་ཐམས་ཅད་ནི་སྡུག་བསྔལ་བའོ། ཆོས་ཐམས་ཅད་ནི་སྟོང་ཞིང་བདག་མེད་པའོ། མྱ་ངན་ལས་འདས་པ་ནི་ཞི་བའོ་གསུངས་པ་རེད། ད་མི་རྟག་པ་ཟེར་མཁན་དེ་ག་འདྲ་རེད་གསུངས་ན་དེ་དངོས་གནས་དོན་དག་གལ་ཆེན་པོ་ཅིག་ཡོད་རེད། དེ་ག་རེ་ཟེར་ན་མི་རྟག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་གི་ཆོས་སྒྲུབ་ཡ་ལ་དེ་ནི་ཆོས་སྒྲུབ་པའི་བློ་སྐྱེ་ཐུབ་པ་དང་དངོས་གནས་དེ་ཆོས་སྒྲུབ་ཡ་དེ་དངོས་གནས་ད་ལྟ་སྒྲུབ་དགོས་པ་དང་མ་འོངས་པ་དང་སྒྲུབ་ཡ་སྐད་ཆ་མ་ཡིན་པ། དེ་འདྲ་ཅིག་གོ་དོན་ལེན་ཐུབ་དགོས་རེད། དེ་ནས་མཚམས་མཚམས་ང་ཚོ་དེ་འདྲ་ཡར་མར་གྲོགས་པོ་དེ་ཚོ་ཨོ་དེ་ག་ཡིན་ན། ན་ནིང་ང་ཚོ་དཔེ་སྐྱིད་པོ་ད་ལོ་སྐྱིད་པོ་མི་འདུག་ག་རེ་འདུག་དྲིས་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་མི་རྟག་པ་རེད་བ། དེ་མི་ཁ་ཤས་ཅིག་ད་ད་ལོ་མི་ཁ་ཤས་ཅིག་དཔེར་ན་སྐྱེ་བ་ཁ་སོ་ད་ལོ་ཆུང་དུས་དཔེ་རྒྱུ་ཕྱུག་པོ་ཡིན་ན་ལོ་རྒས་འོང་དུས་རིམ་པས་ཤིན་ཏུ་ཅིག་སྤྲང་པོ་ཆགས་ཡ་འདྲ་པོ་ཅིག་དེ་ཁ་ཤས་སྔོན་མ་ལོ་ཆུང་དུས་དཔེ་སྐྱོ་པོ་ཡོད་ན་ལོ་ཆེན་པོ་ཆགས་དུས་ཕྱུག་པོ་ཡོད། ཡང་མིན་ན་ཁ་ཤས་གྲོགས་པོ་ཁ་དཔེ་ཡག་པོ་ཡོད་ན་ད་ལམ་སང་དགྲ་ཆགས་ནས་དེ་འདྲ་ཡོད་རེད་བ། དེ་གང་ཡིན་ཚུལ་རྒྱུ་མཚན་གང་ལ་བརྟེན་ནས་ཡོང་དགོས་རེད་ཟེར་ན་ད་མི་རྟག་པའི་རང་བཞིན་ལ་བརྟེན་ནས་བྱུང་བསྡད་དགོས་རེད་བ། དེ་ཡིན་དུས་མི་རྟག་པ་ཅིག་ཧ་གོ་ཐུབ་པ་ཡིན་ན་དེ་དོན་དག་མང་པོ་ཅིག་ལ་ཕན་ཐོགས་པ་རེད། ག་རེ་ཟེར་ན། མི་རྟག་པ་དེ་ཡག་པོ་ཅིག་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་དེ་ལ་བརྟེན་ནས་ཆོས་སྒྲུབ་ཡག་གི་བློ་གཤའ་མ་ཅིག་རྒྱུད་ལ་སྐྱེ་ཐུབ་པ་ཅིག་ཡོང་གི་རེད། དེ་ནས་དེ་མ་གཏོགས་ག་སོ་གོ་ང་ཚོ་གི་ད་འཁོར་བ་ལ་ཞེན་ཆགས། ད་སྤུན་ལ་དགྲ་གཉེན་ལ་ཆགས་སྡང་རྨོངས་གསུམ་དེ་འདྲ་ཅིག་ཡོང་ཐུབ་ཀྱི་རེད་བ། ད་མི་རྟག་པ་ཅིག་ཧ་གོ་དུས་མི་རྟག་པ་ཟེར་མཁན་དེ་སྤྱིར་བཏང་གི་ག་རེ་འདུག་གོ་མང་པོ་ཅིག་གི་ནས་ཅིག་ལམ་སང་ཅིག་རྟོགས་དགོས་ན་ཁག་པོ་རེད། ཁག་པོ་རེད་དེ་ཡིན་ན་རིམ་པས་བཞིན་དུ་ཐུགས་བསམ་བཞེས་པ་ཡིན་ན་དངོས་གནས་འགྱུར་བའི་རང་བཞིན་ཞིག་རེད། དེ་སྔོན་མ་ང་དང་པོ་ཕྱི་རྒྱལ་འགྲོ་དུས་ཕར་ཨེ་ཤ་ཡ་འགྲོ་དེ་ཡིན་གོ། ཚང་མ་ཨ་ཡོ་ཁྱོད་ལོ་ཆུང་ཆུང་དེ་འདྲ་ཅིག་འདུག་ལབ་འདུག་ང་ལ། ད་དེང་སང་ལབ་རོགས་བྱེད་མི་འདུག་ད་དེང་སང་པོར་ཏོ་ཆགས་འདུག་ཟེར། ད་དེ་ཡོད་འདུག་གོ། དེ་ལ་ད་ཁ་ར་སེམས་ཁྲལ་བྱེད་རྒྱུ་མི་འདུག་ཁོ་ར། དེ་ནས་མི་ལ་ཟེར་གི་དེ་རྒས་རྒྱུ་མེད་པ་མ་རེད། དེ་ཡིན་དུས་ཁོ་ར་མི་རྟག་པ་རེད། དེ་ཧ་གོ་དུས་ཕན་གི་འདུག་དེ་མཚམས་མཚམས་ཅིག་ནང་ད་ཅིག་མཐུན་པའི་གྲོགས་རེད། དེ་ག་ནང་བཞིན་གི་ནང་ཡིན་ན་མ་བསྡད་པ་ཆགས། ཕ་མ་སྤུན་ཀྱག་དེ་འདྲ་ཤི་འོང་དུས་ཅིག་བློ་ཕམ་པོ་ཅིག་དེ་འདྲ་ཡོང་གི་འདུག་ཨ། དེ་ཅིག་ག་རེ་བྱས་ནས་ཡོང་གི་འདུག་ཟེར་ན། ད་ང་རང་ཚོ་གི་མི་རྟག་པ་རང་བཞིན་ཡིན་པ་ཧ་མ་གོ་དེ་འདི་ལ་ཡོང་དུས་འདུག་ད་ང་རང་བསམ་བློ་ཅིག་བསམ་བློ་བཏང་སྟེ། ཨོ་ང་རང་ཕ་མ་སྤུན་ཀྱག་ཟེར་མཁན་དེ་གྲོགས་པོ་ཟེར་མཁན་དེ་མི་ཚེ་གཅིག་ལ་ཁོ་རང་ཤི་རྒྱུ་མེད་ནས་བསྡད་དགོས། དེ་འདྲའི་བསམ་བློ་འཁོར་དེ་དགོས། དེ་འདྲ་རྩ་ནས་མེད། རེ་ཐག་མེད་པ་རེད་བ། ད་མི་རྟག་དེ་ཡིན་དུས་དངོས་གནས་ད་ལྟ་གསུངས་འདུག་བ། འདུས་པའི་ཐ་མ་ནི་བྲལ། འཕྲད་པའི་ཐ་མ་ནི་བྲལ། དེ་ནས་བསགས་པའི་ཐ་མ་ནི་འཛད་གསུངས་པ་ནང་བཞིན་གྱི་ཁོ་རང་ཆོས་ཉིད་རེད་དེ་འོ་རེད། དེ་ཡིན་དུས་མི་རྟག་པ་ཟེར་བ་དེ་ཀྱི་ཧ་གོ་དུས་དོན་དག་མང་པོ་ཅིག་ལ་དེའི་དོན་གོ་དོན་དེ་སྦྱར་འོང་དུས་ཀྱི་དངོས་གནས་དེ་གི་མང་པོ་ཅིག་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་དེ་གོ་རེད། དེ་ཡིན་དུས་ཁྱེད་རྣམ་པ་གིས་དེ་འདྲའི་ཅིག་ཐུགས་བསམ་བཞེས་ཐུབ་ན་དཔེ་ཡག་པོ་འདུག་ཨེ་ནང་ལ་གསུངས་བཞག་སིལ་ཐུམ་མི་རྟག་སྟོན་ཀའི་སྤྲིན་འདྲ་དག་འགྲོ་བའི་སྐྱེ་འཆི་ག་ལ་རྟག་པ་བྱུང་། སྐྱེས་བུ་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་བབ་ཆུ་བཞིན་དུ་མྱུར་འགྲོ་གསུངས་པ། དེ་ནི་ང་རང་ཚོ་གི་མི་ཚེ་དེ་ད་རི་གཟར་དེ་ནི་waterfall་ཟེར་ནས་ཁ་སང་འགྲོ་ཡིན་པ། ད་ཁོ་སྐད་གྲགས་ཆེན་པོ་རེད་ཟེར། སུ་ཟན་ལ་ད་རྒྱུག་ཤུགས་དྲག་པོ་ཞིག་འདུག་ད་མི་ཚེ་དེ་གི་དེ་ཡང་ནང་བཞིན་རེད། ཁོ་རང་འགྲོ་བ་དེ་ད་རྒྱུག་དེ་ཟེར་བ། ད་དེ་ལ་ད་ཅིག་རྒྱུག་པོ་གཏོང་དུས་རྒྱུག་དུས་ད་ཨོ་ད་ལ་དྲག་པོ་འདུག་བསམ་པ་འབྱོར་བ། ད་ང་རང་ཚོ་མི་རྟག་པ་ཡིན་དུས་རང་བཞིན་འགྱུར་བསྡད་དུས་ད་ནི་ཧ་གོ་གོ་མ་རེད། དཔེར་ན་ཆ་བཞག་པ་དེ་ནང་ལ་གསུངས་བཞག་ག་སོ་གོ། སྔོན་མ་དེ་བརྗེད་པ་ཡི་ག་སོ་གོ། སྤྱོད་འཇུག་ནང་ལ་ཞུ་བ་ལ་དེ་ནི། ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་ན་ནིང་འདྲ་པོ་ཅིག་ང་ཚོ་ཅིག་རྒྱུག་ཆུ་འདྲ་པོ་ཅིག་ལ་ང་ཚོ་གི་སྐས་ཅིག་བརྒྱབ། ཅིག་སྤྲོ་གསེང་འགྲོ་དུས་སྐས་སོ་ར་བརྒྱབ། སྐྱིད་པོ་བྱས་ནས་བསྡད། དེ་ནས་ད་ལོ་ཁ་ཤས་རྗེས་ལ་ཡང་ང་ཚོ་དེ་ས་ཆ་དེ་ལ་འགྲོ་གི་རེད་བ། ས་ཆ་དེ་ལ་འགྲོ་བ་ནི་ང་ཚོ་ལབ་གི་རེད། ཨོ་ན་ནིང་ང་ཚོ་དེ་སྐྱིད་སྐྱིད་བཏང་པ་ཡིན། དཔེ་སྐྱིད་པོ་བྱུང་ཨ་ལབ་གི་རེད་བ། དེ་དངོས་གནས་བསམ་བློ་བཏང་པ་ན་ནིང་གི་ཆུ་དེ་དང་ད་ལྟ་ཆུ་གཉིས་ཁ་ཁ་རེད། ན་ནིང་ཆུ་དེ་འགྱོ་ཚར་བ། ད་ལྟ་ཆུ་དེ་ད་ལྟ་ཆུ་དེ་ན་ནིང་ཆུ་དེ་རྩ་ནས་མ་རེད་པ། ཡིན་ན་རྒྱུན་སོ་རུ་དང་གཅིག་པ་སོ་རུ་རེད་མཐོང་འོང་དུས། དེ་ནི་ང་ཚོ་གི་ད་འགྱུར་ལྡོག་མེད་པ་བསམ་པ་དེ་འདྲ་འདྲ་པོ་འབྱོར་བ། དེ་ཡིན་དུས་དེ་གི་སྐྱོན་ཆ་ཡོང་ས་རེད། དེ་ཡིན་དུས་ད་ཕ་དང་བུ་དང་གྲོགས་པོ་ག་སུ་དང་སུ་ཡིན་ན་ཡང་ད་མི་རྟག་པའི་རང་བཞིན་ཡིན་དུས་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཆོས་ཟེར་མཁན་དེ་སྒྲུབ་ཡ་དེ་གལ་ཆེན་པོ་རེད། གང་ཟེར་ན་མི་ཚེ་ཟེར་མཁན་དེ་དེ་ཡིན་དུས་མི་ཚེ་ཟེར་མཁན་དེ་རྟག་པ་བརྟན་པ་དེ་རྩ་ནས་མེད་པ་རེད། དེ་ནས་ད་ང་ཚོ་མཚམས་མཚམས་ལ་བསམ་བློ་ག་འདྲ་ཡོད་རེད་ཟེར་ན། ཨོ་ད་ང་ལོ་ཆུང་ཆུང་ཡིན། ད་ལྟ་ད་ཤི་རྒྱུ་མེད། ད་རུང་ལོ་ཁ་ཤས་ཡོད། ད་ཆུང་མ་ང་རི་ཊ་ཡར། ད་གཞུག་པ་ད་ཅིག་མེ་སོ་རྒྱབ། ད་མེ་སོ་ཐེབས་དུས་དེ་ནས་ང་གི་ཆོས་ཉམས་ལེན་ཡག་པོ་ཅིག་བྱེད་དགོས་ཨ་བསམ་བློ་འཆར་གཞི་དེ་འདྲ་ཡོད་རེད། ཡིན་ན་རྩ་ནས་གང་ལབ་ཐུབ་པ་མ། ད་སང་ཉིན་ཤི་འོང་ད་གནངས་ཉིན་ཤི་འོང་ད་དེ་རིང་ཤི་འོང་རྩ་ནས་ལབ་ཐུབ་མ་རེད། དེ་མི་ཁ་ཤས་ཟ་གི་ཟ་གི་ཤི་འགྲོ་གི་རེད། མི་ཁ་ཤས་འགྲོ་གི་འགྲོ་གི་ཤི་འགྲོ་གི་རེད། ཁ་ཤས་སྐྱེ་ལོང་ཡོད་མ་རེད། ཨ་མའི་ཁོག་པ་ལ་ཤི་འགྲོ་གི་རེད། ཁ་ཤས་ལོ་ཆེ་ལོང་ཡོད་མ་ཤི་འགྲོ་གི་རེད། དེ་ཡིན་དུས་དངོས་གནས་དེ་འདྲའི་ཅིག་མི་རྟག་པ་ཅིག་དངོས་གནས་དེ་འདྲའི་ཅིག་ཐུགས་བསམ་ཅིག་ཐུགས་ལ་དུས་རྒྱུན་དུ་ཉམས་ལེན་ཅིག་གནང་ཐུབ་པ་དེ་གི་བརྒྱ་ཆ་100་ཕན་གཏོང་བ་རེད། མི་ལ་རས་པ་གང་ཡིན་གོ། བདག་འཆི་ལ་འཇིགས་ཏེ་རི་ལ་སོང་། བདག་ནམ་འཆི་ཆ་མེད་པར་བསྒོམས་ཏེ་ནི། འཆི་བའི་འཇིགས་པ་བོར་ཏེ་ཐལ་གསུངས་པ་རེད། ད་ཁོང་ཡང་དེ་ནི་འཆི་ལ་འཇིགས་ནས་ད་རི་ལ་དེ་ནི་མི་ཚེ་ཁོ་རང་ཁོར་ཡུག་ལ་དེ་ནི་ཉམས་ལེན་གནང་ནས་མཐའ་མ་དེ་ལ་ད་འཆི་ག་ཚོད་པ་འཆི་བ་ལ་འཇིགས་པ་བྲལ་སོང་ཡིན་ཟེར། དེ་གསུངས་དུས་ད་ཉི་མ་གཅིག་ལ་ཤི་རྒྱུ་ཡིན་པ་དེ་ཐག་ཆོད་པ་རེད། དེ་ནས་སྤྱིར་བཏང་གི་བླ་མ་གོང་མ་རྣམ་པས་གསུངས་འདུག་དེ་ང་རང་ཚོ་གི་ད་བཀའ་གདམས་པའི་ད་ལྟ་དེ་ནང་ལ་མ་རེད་པས། ང་ཚོ་གི་བྱང་ཆུབ་ལམ་སྒྲོན་ནང་འདུག་དེ་ད་ལྟ་ཇོ་ག་ཚོད་གི་དེ་ནང་ལ་གསུངས་ཤག་ག་ཚོད་གི་ང་རང་ཚོ་ཆུང་ཆུང་ནང་རེད། ང་རང་ཚོ་གི་གཟུགས་པོ་དེ་ག་ཚོད་གི་མགྲོན་པོའི་རྣམ་པ་འདྲ་པོ་ཅིག་མགྲོན་ཁང་འདྲ་པོ་ཅིག་དེ་ང་རང་ཚོ་མགྲོན་པོ་རྣམ་པ་ཅིག་དེ་འདྲའི་བསམ་བློ་བཏང་དགོས་རེད་མ་གཏོགས། དེ་ནས་གཏན་འཇགས་བསྡད་ནས་བསམ་བློ་བཏང་ན་རྩ་ནས་མ་འགྲིག་པ་རེད་གསུངས་འདུག་དེ་ཡིན་དུས་དངོས་གནས་དེ་འདྲའི་བསམ་བློ་བཏང་བསྡད་པ་ནི་དངོས་གནས་དེ་ནི་དངོས་གནས་ཅིག་འཆར་གཞི་རྒྱ་ཆེན་པོ་བཏང་ནས་དཔེ་ཁག་པོ་རེད་འདུག་དེ་སྔོན་མ་བཀའ་གདམས་པ་བླ་མ་གོང་མ་རྣམ་པ་མང་པོ་ཅིག་གསུང་སྒྲོས་ལ་དེ་འདྲའི་འདུག་སྔོན་མ་ད་ད་ལྟ་འདྲ་པོ་ཡིན་ན་ཙག་སྒྲ་དེ་ཚོ་ཡོད་རེད། དེ་ཡིན་དུས་ལམ་སང་མེ་བསྐོར་ན་ལམ་སང་སྤར་ཆོག་ཆོག་རེད་བ། སྔོན་མ་འདྲ་པོ་ཡིན་ན་ད་ཅིག་བོད་ལ་ཅིག་འདུག་ཨ། ཅིག་མེ་སྤར་གྱི་རེད་ཟེར། ངས་སྔོན་མ་ནས་ག་རེ་ཡིན་ས་ཧ་མ་གོ། བོད་ལ་གྲོགས་པོ་མཐོང་ག་རེ་ཡིན་ས་རེད་ཟེར། རྒྱན་ཆ་བཟོ་འདྲ་བྱེད་ས་རེད། ཡིན་དུས་ཙག་སྒྲ་གི་ཆོ་བ་རེད་དོ། མེ་སྤར་རྒྱུ་ཅིག་འདུག་ཨ། ད་དེ་འདྲས་ཀྱི་མེ་ད་རིང་འདྲ་པོ་མེ་དེ་སྤར་ཚར་བ་དེ་མེ་དེ་སྤར་སོ་ལ་གི་ཕར་སྐམ་ནས་སང་ཉིན་དེ་ཡང་ཡང་བསྐྱར་ཅིག་བེད་སྤྱོད་བཏང་རྒྱུ་ཡོད་པ་དེ་འདྲས་ཅིག་མང་པོ་ཅིག་གནང་བསྡད་ཀྱི་འདུག་དེ་ཡིན་ན་ཁ་ཤས་ཅིག་གིས་ད་ཅིག་ད་གདོང་རྒྱག་སྐྱོན་ཚང་མ་ཕར་གཏོར་བཞག་འདུག་དེ་ག་རེ་དེ་ གསུངས་འདུག་གང་ཟེར་ན་ང་སང་ཉིན་བསྡད་ཡོང་མི་ཅི་བཤད་ད་དེ་བྱས་ནས་ཕན་ཐོགས་མི་འདུག་ཟེར་ན་ད་བདག་འཛིན་མེད་པའི་རྣམ་པ་འདྲ་པོ་ཅིག་དེ་རྟོགས་དེ་འདྲས་བྱས་ནས་གསུང་གི་དེ་འདྲས་མང་པོ་འདུག་དེ་ཡིན་དུས་དངོས་གནས་ད་མི་རྟག་པ་དེ་དངོས་གནས་གལ་ཆེན་པོ་རེད་ཤག་དེ་ཡིན་དུས་དེ་ཅིག་དངོས་གནས་ཅིག་ཐུགས་རྒྱུད་ལ་ཅིག་འཁོར་གནང་ཐུབ་པ་ཡིན་ན་དངོས་གནས་བརྒྱ་ཆ་100་དེ་གི་ཕན་ཐོགས་བརྒྱ་ཆ་100་ཡོང་གི་རེད་གསུངས་འདུག་ཡོང་བ་བརྒྱ་ཆ་100་ཡོང་གི་རེད། དེ་ཡིན་དུས་ཚང་མས་ཀྱི་ཐུགས་ལ་དེ་འདྲའི་ཅིག་ཅི་རེད་འདུག་ཆུ་ཚོད་ག་ཚོད་སོང་། སྐར་མ་5་འདུག་ཨ། སྐར་མ་5། ག་ཚོད། སྐར་མ་5། ཨ་སྐར་མ་5། ད་རུང་སྐར་མ་5་བཤད་དགོས་འདུག་དེ། ཡ་ད་དེ་གལ་ཆེན་པོ་རེད་ཤག་དེ་ནས་དེའི་རྗེས་ལ་ད་ལས་རྒྱུ་འབྲས་ཟེར། ཕ་དང་བུ་དང་བུ་དང་ཆུང་མ་རྣམས། བྲན་དང་རྩྭ་ལ་ནོར་འཚོལ་ཚོགས་རྣམས་ཀྱང་། ལས་དེ་འདྲ་གསུངས་ཤག་གསུངས་ཤག་དེ་ནས་ཤི་བའི་རྗེས་སུ་འགྲོ་བ་དེ་དག་མེད། ལས་རྣམས་རྗེས་སུ་འགྲོ་ཞིང་། མྱུར་དུ་འགྲོ་གསུངས། དེ་འདྲ་འདྲ་པོ་གསུངས་འདུག་དེ་ག་རེ་གསུངས་འདུག་ཟེར་ན། ད་སྤྱི་བཏང་གི་དངོས་གནས་ལས་རྒྱུ་འབྲས་གསུང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་གི་ད་ཅིག་ཚོང་ལས་རེད། དེ་མིན་གི་ད་ཅིག་ལས་ཀ་མང་པོ་ཅིག་དུས་རྒྱུན་དུ་བྱས་བསྡད་དགོས་པ་རེད། དེ་ནས་ཅིག་ང་རང་ཚོ་གི་དེ་ཡིན་དུས་དེའི་སྒོ་ནས་ད་ནི་ང་རང་ཚོ་གི་ད་ཅིག་འགྲིག་མ་འགྲིག་ད་ཅིག་མང་པོ་ཅིག་རེད་བསྡད་དགོས་རེད་བ། མཚམས་མཚམས་ལ་ཅིག་མི་ལ་གནོད་འཚེ་སྐྱེལ་དགོས་རེད། དེ་ནས་རྒྱུ་དཔལ་འབྱོར་གྱི་དོན་དག་ལ་ང་རང་ཚོ་གི་ད་ཅིག་མི་ལ་དཀའ་ངལ་སྤྲད་པ་དེ་ངེས་པར་བརྒྱ་ཆ་100་དེ་ལ་བརྟེན་ནས་ང་རང་ཚོ་གི་ད་ཉེས་པ་བསགས་བསྡད་དགོས་རེད། གཙོ་བོ་ནི་ད་དེ་ནས་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ཡིད་ཀྱི་རྣམ་པ་གསུམ་པོ་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་སྒོ་ནས་ལས་བཟང་པོ་དེ་བསགས་འོང་དུས་དེ་ལ་བརྟེན་ནས་དེ་གི་ད་འབྲས་བུ་ནི་བརྒྱ་ཆ་100་སྨིན་ཐག་ཆོད་རེད་བ། དེ་ནས་དེ་གཅིག་དེ་ག་ས་རྒྱ་ཡིན་ལ་ནང་བཞིན་རྩ་ནས་འགྲོ་རྒྱུ་མེད་པ་རེད། དེ་ཡིན་དུས་ང་རང་ཚོ་གི་ཀུན་སློང་ལ་བརྟགས་ནས་ང་རང་གི་ལས་ཀ་ཅིག་ག་རེ་ལས་པ་ཡིན་ན་དེ་གི་དངོས་གནས་རང་གཞན་ཚང་མ་ལ་གནོད་སྐྱོན་ཡོང་གི་འདུག་མི་འདུག་ཟེར། དེ་ལ་བརྟེན་ནས་དངོས་གནས་ངས་ཚོགས་གཉིས་བསགས་ཀྱི་འདུག་མི་འདུག་ཟེར། དེ་ལ་བརྟེན་ནས་ངས་དངོས་གནས་གཞན་ལ་ཅིག་ཕན་ཐོགས་ཡོང་གི་འདུག་མི་འདུག་ཟེར་ཡ་དེ་ཀུན་སློང་ཟེར་གི་ལ་བལྟ་ཡ་དེ་གལ་ཆེན་པོ་རེད་པ། དེ་མ་གཏོགས་དངོས་གནས་ཚོང་ཁོ་རང་ལ་རྒྱུ་དཔལ་འབྱོར་ཁོ་རང་ལ་བསམ་བློ་བཏང་བྱས་དེ་ནས་ཚང་མ་ལ་ཕོག་ཐུག་བྱུང་འདྲ་ཅིག་བྱུང་བ་ཡིན་ན་དེ་གི་རྣམ་སྨིན་ཟེར་ནས་ནི་བརྒྱ་ཆ་100་འཁོར་མི་འཁོར་དེ་ཐེ་ཚོམ་མེད་པར། ལྷག་པར་དུ་བླ་མ་མང་པོ་ཅིག་གིས་གསུང་གི་འདུག་དེང་སང་དེ་ནས་དུས་སྙིགས་མ་ལྔ་བདོ་བའི་སྐབས་ཡིན་དུས་གང་སུ་གོ་སྐབས་ལས་ཀ་ག་རེ་ཡིན་པ་ལས་དེ་ལམ་སང་སྨིན་རྒྱུ་ལ་སྨིན་ཐོག་ལམ་སང་སྨིན་ཡག་གི་དེ་འདྲ་ཅིག་རྗེས་འདེད་དོ། དེ་ཡིན་དུས་དངོས་གནས་གལ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་གི་ཀུན་སློང་ལ་བལྟས་ནས་ད་མི་དགེ་བའི་ལས་གང་དང་གང་ཡིན་ན་ཡང་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད། ཉོན་མོངས་པ་ལ་ཕྲ་རྒྱས་ཞུ་བ་རེད། ཕྲ་རྒྱས་ལབ་པ་རེད། དེ་ག་རེ་ལབ་དགོས་རེད་ཟེར་ན། ང་རང་ཚོ་ཨོ་སྡིག་པ་དེ་ཆུང་ཆུང་རེད་ཤག་ངས་ག་ལེ་ད་ཅིག་ཁོ་ད་སྐྱོན་ས་མ་རེད་ཟེར་ན། ཁོ་ཕྲ་རྒྱས་ཟེར་ནས་ག་ལེ་ཆེར་ཆེར་ཆེར་འགྲོ་ན་གཞུག་མ་ང་རང་ཚོ་ཚང་མ་ཁོ་རང་བརླག་མེད་པ་བཏང་དགོས་རེད། དེ་འདྲ་སྡིག་པའི་ལས་གང་དང་གང་ཡིན་པ་དང་པོ་ནས་ཁོ་རང་མ་བྱས་དེ་གལ་ཆེན་པོ་རེད། སྡིག་པའི་ལས་དང་ག་རེ་དང་འབྲེལ་བ་བྱུང་བ་ཡིན་ན་ལམ་སང་དེ་ནས་དངོས་གནས་བཤགས་སྡོམ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནས་དངོས་གནས་བཤགས་པ་བྱེད་པའི་སྐབས་ལ་ཡང་དངོས་གནས་སྙིང་ཐག་པ་ནས་དེ་ལ་ཅིག་དེ་ནས་སྔོན་མ་ག་རེ་བྱས་པ་དེ་ང་རང་གི་ཉོན་མོངས་དུག་གསུམ་ཆེ་ལ་བརྟེན་ནས་དེ་འདྲ་བྱུང་བ་རེད། ད་ངེད་ཀྱི་འདི་གི་སྐྱོན་ཆ་ང་རང་ནོར་བ་ཡིན་པ་འཁྲུལ་བ་ཡིན་པ་ཧ་གོ་གི་འདུག་མ་འོངས་པ་ནས་ང་དེ་འདྲ་མི་རེད་ལས་ང་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་པ་དམ་བཅའ་བྱས་ནས། འགྱོད་པ་མེད་ན་བཤགས་པས་མི་དག་པས་ཟེར་ན་བདེ་སྨོན་ནང་ལ་གསུངས་འདུག་དེ་ཡིན་དུས་དེ་མ་གཏོགས་ང་ཚོ་གི་ད་ཅིག་འདྲ་མི་འདྲ་ལས་ཀ་ལས་ཨོ་འབད་ས་ཐུང་འབད་ས་ས་ཐུང་འབད་ས་ཡང་ཁ་ཅིག་བཏང་ཨོ་འབད་ས་ས་ཐུང་འབད་ས་དེ་ཅིག་ཕན་ཐོགས་རྩ་ནས་མེད་དོ། མང་པོ་ཞིག་ང་ཚོ་ཚིག་འགྲེལ་རེད་དེ་འདུག་མཚམས་མཚམས་ཨོ་ཁ་ཡག་ཐག་ཆོད་ད་ཨོ་འབད་ས་ས་ཐུང་ད་ཡང་སང་ཉིན་ཁ་ཡག་ཐག་ཆོད་ད་འབད་ས་ས་ད་དེ་འདྲའི་ཅིག་གི་ལས་སླ་པོ་ལ་ད་འགྲིག་དེ་འདུག་ཨ་རོ། དེ་འདྲའི་རྩ་ནས་མེད་པ་རེད་དོ། དེ་ཡོང་དུས་དངོས་གནས་བསམ་བློ་ཀུན་སློང་ལ་གཟིགས་ཡ་དེ་གང་ཟེར་དགེ་བའི་ལས་ཟེར་གི་དེ་ད་དངོས་གནས་གང་ཐུབ་ཐུབ་སྒྲུབ་ཡ་དེ་ད་གལ་ཆེན་པོ་རེད་དོ། དེ་ནས་དགེ་བཤེས་བན་རེད་མ་རེད་གི་དེ་གི་གསུངས་དོ། སྔོན་མ་ཁོང་དགེ་བཤེས་བན་ཟེར་ཡ་དེ་དངོས་གནས་ག་རེ་གོ་ག་ཚོད་གོ་གྲུབ་ཐོབ་བཟོ་འདྲ་ཉམས་ལེན་བྱེད་དྲག་པོ་ཅིག་ཡོད་ས་རེད། དེ་ནས་ཁོང་མཚམས་ཉམས་ལེན་གནང་ས་དེ་ནས་བྲག་ཕུག་བཟོ་འདྲ་ཅིག་བཞུགས་བསྡད་དུས་དེ་ནས་གཟའ་པ་སངས་རྟག་པར་རེ་ཞིག་ཁོང་གི་སྦྱིན་བདག་དེ་ཚོ་དེ་ཁོང་ལ་ཅིག་མཇལ་ཁ་བཅར་ད་ཞལ་ལག་དེ་ཚོ་ཕུལ་ག་བཅར་དགོས་ཟེར་བ། ད་དེ་ཉིན་མོ་ཁོང་གིས་ཡང་ཐུགས་བསམ་ངན་པ་ཅིག་བཞེས་ནས་ད་དེ་ཉིན་མོ་གཙང་སྦྲ་ཡག་པོ་ཅིག་གནང་ཅོག་ཙེ་དེ་ཚོ་མཆོད་པ་དེ་ཚོ་ཡག་པོ་ཅིག་ཚང་གཙང་སིང་ངེ་ཞུ་ནས་ད་ཁོང་གི་ཐུགས་བསམ་དགོངས་ཡ་དེ་ལ། ཨོ་ད་སྦྱིན་བདག་རྣམ་པ་ཅིག་དེ་འདྲས་ཅིག་མཐོང་བ་ཡིན་ན་ཁོང་ཚོ་སེམས་ལ་ང་ལ་གོ་བ་དེ་དེ་ཆེ་ས་ཕུལ། དེ་ནས་དེ་ཡག་ས་ཕུལ་རེད་བསམ་ནས་ཁོང་གི་ཀུན་སློང་དེ་ཐུགས་ལ་དེ་འདྲས་ཤར་འདུག་དེ་ཡིན་དུས་དེ་ནས་ཁོང་གིས་དེ་འདྲས་གནང་ནས་དེ་ནས་དེའི་རྗེས་ལ་དེ་ནས་ཁོང་བཞུགས་བསྡད་དུས། ཨའི། ད་དེ་རྩ་ནས་འགྲིག་མི་འདུག་དགོངས་འདུག་ད་དེ་ནོར་འདུག་གསུངས་དགོངས་འདུག་དེ་ནས་ཁོང་གིས་ཐལ་བ་སྤར་གང་ལེན་ནས་མཆོད་པ་ལ་ཡར་གཏོར་བཞག་འདུག་དེ་ནས་ཚང་མ་བཙོག་པ་བཟོས་བཞག་དེའི་རྗེས་ལ་དེ་ནས་ཇོ་བོ་རྗེ་དཔལ་ཨ་ཏི་ཤ་མ་རེད་པས། ཁོང་གིས་གསུངས་འདུག་ད་མཆོད་པ་ནང་ལ་དེ་གཙང་ཙམ་མ་བྱུང་གསུངས་འདུག་དེ་ཡིན་དུས་དེ་ནས་གཙོ་བོ་དེ་ད་སེམས་རྣམ་པར་དག་དགོས་ནི་མ་གཏོགས། དེ་ག་ས་གི་ཕུལ་བ་ཙམ་དེ་ཕན་ཐོགས་རྩ་ནས་མི་འདུག་དཔེར་ན་ཆ་བཞག་པ་ན་ང་ཚོ་གི་ད་ཡོན་ཆབ་ཕུལ་ཡ་ཅིག་ཡོད་རེད་བ། བོད་ལ་ཆུ་གཙང་གཙང་ཕུལ་ཡ་དེ་ཐོག་ད་ཁོ་ནི་དཔེ་གི་དེ་ལ་དོན་དག་ཆེན་པོ་རེད་འདུག་དེ་ནས་དེ་མ་གཏོགས་ད་ང་ཚོ་བསམ་བློ་འཁོར་རེ་གང་ཤིང་ཏོག་ཚ་རོ་ད་ཅིག་གོང་ཆེན་པོ་ནག་པོ་ནང་བཞིན་ཡང་མིན་ན་མར་ཆུ་ར་ཅིག་ཏུ་ཕུལ་ན་ཡག་པོ་རེད་བ་བསམ་བསམ་ཡོད་རེད་བ། ཆུ་ཕུལ་ནས་དོན་དག་མི་འདུག་བསམ་བསམ་ཡོད་རེད་བ། ཨ་ཏི་ཤ་གིས་གསུངས་འདུག་དེ་རྩ་ནས་མ་རེད་གསུངས་འདུག་ཨ་ཏི་ཤ་ག་རེ་གསུངས་འདུག་ཟེར་ན། ཆུ་ཟེར་མཁན་དེ་འབད་མེད་ལྷུག་ལྷུག་རེད། དེ་ལ་ང་རང་ཚོ་བདག་འཛིན་གྱི་འཁྲི་བ་རྩ་ནས་མེད་པ་རེད། བདག་འཛིན་རྩ་ནས་མེད་པ་རེད་བ། ད་ཡོན་ཆབ་ཕུལ་བའི་རྗེས་ལ་ཆུ་དེ་ཕུལ་བ་ཡིན་ན་ཁོ་ག་ཚོད་ཡོད་རེད། དེ་ལ་དངོས་གནས་དེ་ནི་ཕུལ་ཡ་དེ་དེ་ནས་གཙང་སིང་ངེ་ཆགས་འདུག་དོ། དེ་ཡིན་དུས་ཆུ་དེ་ཕུལ་ཡ་དེ་ཡག་པོ་རེད་གསུངས་བཞག་དེ་མ་གཏོགས་ང་ཚོ་མཚམས་མཚམས་མར་ཕུལ་དགོས་རེད། ཤིང་ཏོག་ཕུལ་དགོས་རེད། ད་བསམ་བློ་ཞི་རིགས་ཤིང་ཏོག་ཕུལ་དང་སང་ཉིན་ལ་ངས་ཟ་ཆོག་གི་འདུག་ཨ་གལ་མི་རུང་། ཤིང་ཏོག་དེ་ཡག་པོ་ལྷ་དཀོན་མཆོག་གིས་བཞེས་ཀྱི་མ་རེད་ཡ། ད་སང་ཉིན་ང་རང་རེད་དྲན་དགོས་རེད། ད་དེ་ཚ་ནི་དེ་ནི་མ་འགྲིག་ཚར་བ། བསམ་བློ་ད་རང་དོན་གྱི་འཁྲི་བ་དེ་ལ་སླེབས་ཚར་སོང་། དེ་ནས་ད་ནི་མ་འགྲིག་པ་རེད། དེ་ཡིན་དུས་མཆོད་པ་ཞེས་ཕུལ་ཡ་དེ་ཁོ་རང་མང་ཉུང་གི་སྐད་ཆ་རྩ་ནས་མ་རེད། ཕུལ་ཡ་ཕུལ་སྟངས་ཀྱི་ཁྱད་པར་རེད་དོ། དེ་ཡིན་དུས་དངོས་གནས་དེ་དོན་དག་དེ་ལ་འདུག་དེ་ཡིན་དུས་དངོས་གནས། ང་རང་ཚོ་གི་ད་དགེ་བ་ག་རེ་ཡིན་པ་ཆུང་ས་ནས་སྒྲུབ་དགོས། མི་དགེ་བའི་ལས་ག་རེ་ཡིན་པ་ཡིན་ན་ཆུང་ས་ནས་སྤང་དགོས་གསུངས་འདུག་དེ་དངོས་གནས་དེ་འདྲ་ཅིག་བྱུང་ཐུབ་པ་ཡིན་ན་དངོས་གནས་སངས་རྒྱས་བསྟན་པའི་སྙིང་པོ་རེད་བ། དེ་ནས་སངས་རྒྱས་ག་རེ་གསུངས། ད་དངོས་གནས་སངས་རྒྱས་བཞུགས་པའི་སྐབས་ཡིན་ན་མ་བཞུགས་པའི་སྐབས་ཡིན་ན་ད་དེ་ཡིན་ན་དེ་ལ་ལྷག་པ་མེད་པར་དེ་ཡི་བཀའ་སློབ་ད་བསླབ་བྱ་ཞུ་ན་མི་འདུག་ཕ་སྐད་མ་གཏོགས་ད་དངོས་གནས་ད་གསུངས་འདུག་སངས་རྒྱས། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་དང་། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་རེད་བ། ད་སྡིག་པ་གང་ཆུང་ཆུང་ནས་སྤང་དགོས་པ། དགེ་བ་དེ་གང་ཆུང་ཆུང་ནས་སྒྲུབ་དགོས་པ། དེ་ད་དེ་ལ་ཅིག་ང་རང་ཚོ་གི་ད་མཐོང་ཆུང་མ་ཡིན་པ་དེ་ནི་དེ་འདྲའི་ཅིག་བྱུང་ན་ད་དཔེ་ཡག་པོ་ཡིན་གསུངས་འདུག་དེ་ད་དེ་ལྟའི་ཅིག་གོ་སང་ཅིག་གནང་རོགས། དེ་ནི་ཡང་ཅིག་མ་ཞུ་ན་མ་རེད། ད་ཡག་པོ་ཞུ་ཤེས་མི་འདུག་ད་ག་རེ་དོན་དོན་དེ་ཕར་ཞུ་བྱ་ན། ད་ལྟ་སྐར་མ་15་བར་གསེང་ནས་ཕར་ལས་རིམ་ཆུང་ངུ་ནས་ལས་རིམ་གསལ་པོ་འདུག་ཨ་ནི་ད་དེ་ལས་ཟུར་མང་།